ད་རེས་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ང་ད་རེས་འདི་ནས་སྐད་ཆ་ཁ་ཤས་ཅིག་ཞུ་དགོས་བསམ་སོང་། སྐད་ཆ་དེ་ག་རེ་ཟེར་ལབ་ན། ད་ཁ་སང་དེ་སྤྱི་ཟླ་10པ་གི་ཚེས་པ་23ཉིན་མོ་དེ་རྡ་རམ་ས་ལ་དེ་ནས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་དེ་ནས་ལོ་ངོ་64འཁོར་བའི་གི་དུས་དྲན་མཛད་སྒོ་ཅིག་ཚོགས་སོང་། དེའི་སྐབས་ལ་ད་སྐུ་མགྲོན་གཙོ་བོ་ཨ་ནི་ཟམ་གདོང་མགོ་དཀར་ཕ་གིར་སླེབས་ནས་ཨ་ནི་དེའི་གི་གཏམ་བཤད། ད་སྐུ་མགྲོན་གཙོ་བོའི་ངོས་ནས་གཏམ་བཤད་གྲ་རྒྱས་པོ་ཟེར་བ་རེད། དེ་འདྲ་རབ་བཤད་ཤག་བྱས་ཙང་དེ་དང་འབྲེལ་ཐོག་ནས་ངས་འདི་ནས་ཨ་ནི་སྐད་ཆ་བསྡུས་བསྡུས་ཅིག་བཤད་སྙིང་བྲོ་སོང་། སྐད་ཆ་འདི་བཤད་དགོས་ཡ་ག་རེ་ཟེར་ན། འདི་ནས་ད་ཁ་སང་ཁོ་རང་གིས་བཤད་པ་ནང་བཞིན་རེད། ཟམ་གདོང་གིས་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་དུས་དྲན་ཟེར་ཡ་འདི་ག་རེ་ཟེར་ལབ་ན། ཨ་ནི་དེ་སྔ་ཕན་ཆད་ད་བཙུགས་ནས་ད་ལྟ་བར་དུ་ཨ་ནི་ཡག་པོ་ག་རེ་བྱུང་ཤག་སྡུག་པོ་ག་རེ་བྱུང་ཤག་ད་འགྲིག་པ་ག་རེ་བྱུང་འདུག་མ་འགྲིག་པ་ག་རེ་བྱུང་འདུག་ཟེར་བ་དེ་འདྲའི་གི་སྡོམ་རྒྱག་ཡ་གི་ད་དེ་འདྲའི་གནས་ཚུལ་སྡོམ་རྒྱག་ཡ་གི་དེ་ཅིག་རེད། བྱས་ཙང་ཁོས་དེ་འདྲ་བཤད་ཤག་བྱས་ཙང་དེ་ཡིན་དུས་ཨ་ནི་ཁོས་བཤད་པ་ནང་བཞིན་གྱི་ངས་ཡང་ཨ་ནི་དེ་དང་མཉམ་དུ་ཨ་ནི་དེ་སྔ་ཕན་ཆད་ག་རེ་བྱུང་ཤག་འོ་ད་ཡག་ག་རེ་འདུག་སྡུག་ག་རེ་འདུག་ཟེར་དེའི་སྐོར་དེ་ངས་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོ་སོང་། དེ་ཡིན། དེ་ནས་ད་ང་རང་ལ་ཚོར་བ་ག་རེ་སླེབས་སོང་ཟེར་ན། ད་ཁ་སང་ཁོ་གི་སྐད་ཆ་དེ་ཚོ་ཕར་ཉན་པའི་གི་རྗེས་ལ་དངོས་གནས་དྲང་གནས་ཀྱི་ད་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་པ་ནང་བཞིན་གྱི་ཞི་འཇམ་ནང་ཚུད་གྲོད་པ་འགུག་ཟེར་གྱི་ད་མི་དེ་ངོ་མ་ཀ་དངོས་གནས་དྲང་གནས་ཀྱི་མི་དེ་ད་ཞི་འཇམ་ནང་ཚུད་གྲོད་པ་འགུག་དེ་ད་ཟམ་གདོང་ལ་སོགས་པ་འདི་ཚོ་དེ་ཞི་འཇམ་ནང་ཚུད་གྲོད་པ་འགུག་ངོ་མ་རེད་ཤག་བསམ་པ་བརྒྱ་ཆ་100ཐམ་པ་ཚོར་བ་དེ་བྱུང་སོང་། དེ་ཙམ་དང་མ་ཟད་སྤྱིར་ན་ད་ཁོ་གི་ག་རེ་ཟེར་དགོས་རེད། བོད་ཀྱི་སྡིངས་ཆ་ཆེ་རིགས་ཆེ་ཚོད་དཔེ་ཆ་བཞག་ན། ད་ལོ་ངོ་60རེ་གྲངས་འགྲོ་ཤག་རེད་བ། ཨ་ནི་ཌལ་ཧོ་སི་གི་སློབ་གྲྭ་དགེ་རྒན་བྱས་ནས་བཟུང་སྟེ། དེ་ནས་བོད་ཝཱ་ར་ཎ་སི་གི་སློབ་གྲྭ་དགེ་རྒན་ལོ་སྟོང་ནང་དེ་གས་ཀྱི་དབང་ཆ་དེ་གསན། དེ་ནས་བོད་ཀྱི་སྡིངས་ཆ་ཆེ་ཤོས་ཀྱི་ད་ཅིག་སྤྱི་འཐུས་གྲོས་ཚོགས་དེ་དུས་བོད་གཞུང་རེད་བ། བོད་གཞུང་གི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་གི་ལོ་10གི་སྐུ་བཅར་དེ་གསན། དེ་ག་ནང་བཞིན་བཀའ་བློན་ཁྲི་པ་ལོ་10གི་སྐུ་བཅར་དེ་གསན། དེ་གི་རིང་ལ་ཁོ་གིས་གཏམ་བཤད་བཤད་བཞག་རྒྱུ། ལས་འགུལ་སྤེལ་བཞག་རྒྱུ། སློབ་གསོ་སྤྲད་བཞག་རྒྱུ། འདི་ཚོ་ལ་ཅིག་ལྟ་ཡོང་དུས་སྒང་ལ་ད་དངོས་གནས་དེ་རིང་ཁ་སང་བོད་པའི་སྤྱི་ཚོགས་འདི་ལ་ཅིག་ལྟ་ཡོང་དུས་ལྟ་ས་འདི་ཚོ་ཁ་མཁས་མེད་མཁན་ཁོ་ཚོ་འདི་ད་དཀོན་མཆོག་གསུམ་ད་འདི་དང་འདི་གི་བྱ་བ་སློབ་གསོ་ལོག་པ་ལ་བརྟེན་ནས་ད་བྱུང་བ་དེ་ང་ཚོ་གསལ་པོ་ཞིག་ནས་ར་འཕྲོད་ཡ་ཅིག་རེད་འདུག་བསམ་པ་ཚོར་བ་དེ་བྱུང་སོང་། ལྷག་པར་དུ་ད་ཁ་སང་ཁོ་གི་སྐད་ཆ་འདི་ཚོ་ད་ནང་བཞིན་གྱི་ད་དཔེ་ག་རེ་ཟེར་དགོས་རེད། ཁོ་རང་ཨ་ནི་ད་རྒྱ་ནག་ལ་སྐོར་ར་ཐེངས་མ་གཉིས་བརྒྱབ་ནས་དེའི་རྗེས་ལ་ད་ཁྱེད་ཀྱི་སྐད་ཆ་འདི་ཚོ་ལ་ཅིག་ལྟ་ཡོང་དུས་དངོས་གནས་ཀྱི་ད་དཔེ་ཞི་འཇམ་ནང་ཚུད་གྲོད་པ་འགུག་ངོ་མ་ད་དཔེ་ག་རེ་ཟེར་དགོས་རེད། ད་མི་འདི་ལ་དཔེ་མི་བདེན་ཚང་པ་རེད་ཤག་བསམ་པ་ཚོར་བ་འདྲ་པོ་དེ་སླེབས་ཤོར་བ། བྱས་ཙང་དེ་ཡིན་ཙང་ད་རེས་ངས་འདི་ཞི་འཇམ་ནང་ཚུད་གྲོད་པ་འགུག་ཟེར་དེ་མི་དེའི་སྐོར་དེ་ད་ཡིན་པའི་གི་རྒྱུ་མཚན་འདྲ་པོ་ཅིག་ད་ཏོག་ཙམ་བཤད་ཡིན། ད་ཁ་སང་གཏམ་བཤད་དེ་ད་ང་ཚོ་ཚང་མ་ཐམས་ཅད་ཧ་གོ་བ་དེ་རེད། མཐོང་བ་དེ་རེད། ག་རེ་ཟེར་ལབ་ན། ཨ་ནི་ང་ཚོ་བོད་པའི་གི་འཚེ་མེད་ཞི་བའི་གི་ཐོག་ལ་ཨ་ནི་མི་ལོ་60རེ་གྲངས་ཀྱི་ཐོག་ལ་ཨ་ནི་སྐད་ཆ་དེ་བཤད་ནས་འབྲས་བུ་མ་བྱུང་བ་དེ་ག་རེ་རེད་ཟེར་ནས་ཁ་སང་སྡོམ་དེ་ག་རེ་བརྒྱབ་པ་རེད་ཟེར་ལབ་ན། ང་ཚོ་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་པ་གི་ཨ་ནི་འགོ་ཁྲིད་དེ་ཚོ་ལ་རེད་བ། རྒྱ་ནག་གི་འགོ་ཁྲིད་དེ་ཚོ་ལ་ང་ཚོ་གི་ལུས་ཀྱི་སྒོ་ནས་འཚེ་བ་མ་བྱས་པ་དེ་རེད། ཡིན་ན་ཡང་ངག་དང་ཡིད་ཀྱི་སྒོ་ནས་རེད་བ། ངག་དང་སེམས་ཀྱི་སྒོ་ནས་འོ་ད་ང་ཚོ་གི་འཚེ་མེད་ཞི་བ་དེ་བྱེད་ཐུབ་ཡོད་མ་རེད། བྱས་ཙང་། འདས་པའི་ལོ་60རེ་གྲངས་ཅིག་གི་རིང་ལ་འཚེ་མེད་ཞི་བའི་ལམ་ལ་ནུས་པ་ཆེན་པོ་མ་ཐོན་པ་དེ་ག་རེ་བྱས་པ་རེད་ཟེར་ན། ང་རང་ཚོའི་འཚེ་བ་མེད་པ་དེ་ལུས་ངག་གི་འཚེ་བ་མེད་པ་མ་གཏོགས་ཡིད་ཀྱི་འཚེ་བ་མེད་པ། བསམ་པའི་ནང་ལ་འཚེ་བ་མེད་པ་དེ་སྒྲུབ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་བྱུང་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཟེར་གསུངས་འདུག་དེ་ང་ཚོ་སྒྲུབ་དགོས་པ་དེ་གལ་ཆེན་པོ་རེད། ངག་དང་ཨ་ནི་ཡིད་ཀྱི་སྒོ་ནས་འཚེ་བ་དེ་སྤང་ཐུབ་མ་རེད། ག་རེ་ཟེར་ན། ངག་གི་སྒོ་ནས་ད་ཅིག་དབང་འཛིན་པ་དེ་ཚོ་ལ་ཁོ་ག་ས་ཅིག་ཚིག་ངན་བཙོང་ཡ། ཨ་ནི་ཡིད་ཀྱི་སྒོ་ནས་ཨ་ནི་དེ་ཚོ་ལ་ཁོང་ཁྲོ་ཟ་ཡ་ལ་སོགས་པ་དེ་སྤོང་མ་ཐུབ་པ་ཡིན་ཙང་ད་ང་ཚོ་གི་ཨ་ནི་འབྲས་བུ་མ་ཐོན་པ་རེད། འཚེ་མེད་ཞི་བའི་གི་ལྟ་གྲུབ་དབུ་མའི་ལམ་ལ་འབྲས་བུ་མ་ཐོན་པ་རེད། ད་ཁ་སྐད་ཆ་འདི་བཤད་དགོས་ཡོད་རེད། ད་སྐད་ཆ་འདི་བཏང་གི་འདི་དེ་སྔ་ཕན་ཆད་ད་ཁོ་རང་བཀའ་བློན་ཁྲི་པ་བྱེད་པའི་སྐབས་ལ་རེད་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཁྲ་ལེ་ལེ་དབུ་བཞུགས་ཀྱི་ཐོག་ལ་ཁོ་སྐད་ཆ་འདི་བོད་པའི་ནང་ལོགས་ལ་འཚེ་བ་སྐད་ཆ་བཤད་མཁན་འདི་སྐད་ཆ་ག་རེ་བཤད་པ་རེད། འོ་ད་ལོ་མི་བརྒྱ་ཕྲག་ཁ་ཤས་འདི་གི་ཁྲག་གི་འགྲོ་གྲོན་བཏང་བ། སྲོག་གི་འགྲོ་གྲོན་བཏང་བ། ད་རང་ལུས་མེ་སྲེག་བརྒྱབ་ནས་རང་ཤི་བརྒྱབ་པ་འདི་གས་འདི་ཨ་ནི་བའི་འབྲས་བུ་འདི་དེང་སང་མ་ཐོན་པ་ནས་ད་ ད་ལོ་མ་ཐོན་ནས་དུས་སང་ཐོན་རེད། དུས་སང་མ་ཐོན་ནས་ལོ་གཞུག་མ་ཐོན་གི་རེད། ད་སྐད་ཆ་འདི་བཤད་པ་རེད། མི་བརྒྱ་ཕྲག་ཁ་ཤས་ཤིག་གིས་སྲོག་གི་འགྲོ་གྲོན་བཏང་པ་དེ། ཁྲག་གི་འགྲོ་གྲོན་བཏང་པ་དེ། ཁྲག་གི་ཐིགས་པ་གཅིག་ཡིན་ན་ཡང་ཆུད་ཟོས་ལ་འགྲོ་གི་མ་རེད། དེ་ངས་ཐག་བཅད་ནས་ཁྱེད་རང་ཚོ་མདུན་ལ་ཞུ་འདོད་བྱུང་། ད་རིང་འབྲས་བུ་མ་ཐོན་པ་ཡིན་ནའི། ད་རིང་འབྲས་བུ་ང་ཚོས་མ་མཐོང་པ་ཡིན་ནའི། སང་ཉིན་འབྲས་བུ་ང་ཚོས་མཐོང་གི་རེད། ད་ལོ་མ་མཐོང་པ་ཡིན་ནའི་དུས་སང་མཐོང་གི་རེད། ཁོ་ཚོས་དཀའ་ལས་བརྒྱབ་པ་དང་ཁོ་ཚོས་བློས་བཏང་བྱས་པ་དེ། ད་དེ་རིང་ཁ་སང་གི་སྐད་ཆ་འདི་ད་དེ་ལས་ལྡོག་སྟེ་ད་འབྲས་བུ་ཐོན་རེད་ཕར་བཞག་ད་ད་ལྟ་འབྲས་བུ་མ་ཐོན་པ་དེ་ག་རེ་བྱས་པ་རེད། ང་ཚོ་གི་ཡིད་དང་ངག་གི་སྒོ་ནས་འཚེ་བ་སྤོང་མ་ཐུབ་པ་ཡིན་ཙང་ད་དེ་ལས་ཐུབ་པ་རེད་ཟེར་ན་ད་ག་སྐད་ཆ་འདི་བཤད་པ་རེད་ད། ཨོ་ད་ལས་གཤིས་ཀྱི་འཇམ་པོ་རེད་པ། ཨ་ནི་བས་བྱེད་མ་ཐུབ་པ་ད་སྐད་ཆ་འདི་བཤད་གི་ཡོད་ར། ད་གཤིས་འཇམ་པོ། ནག་ལ་རྩུབ་པོ། ནག་ལ་རྩུབ་པོ་ག་རེ་རེད། ད་ཕ་བསད་པའི་གི་དགྲ་བོ་ནང་བཞིན་གྱི་མི་རིགས་སྤུན་ཟླ་ནང་ལོགས་ལ། ད་ག་ཚོད་ཡིན་ཟེར་གི་འདུག་བོད་པ་ནང་ལོགས་ལ་ཏོག་ཙམ་མ་འགྲིག་པ་དང་ཨ་ནི་ཅིག་ཏོག་ཙམ་ཅིག་སྐད་ཆ་དོན་མེད་སྐད་ཆ་ཚང་མ་ལ་ཆོས་ཟང་ཟིང་གི་འབྲེལ་བ་བཅད་དགོས་རེད་ཟེར་ནས་ད་ག་ཚོད་ཡང་བཤད་འདུག་དེ་ཚོ་ལས་ཁ་གྲག་རྒྱུ་ཡོད་མ་རེད། ཆོས་ཟང་ཟིང་གི་འབྲེལ་བ་བཅད་དགོས་རེད། འཐབ་རྩོད་བྱེད་དགོས་རེད་ཟེར་བཤད་འདུག་དེར་ནུས་པ་ཐོན་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་བླ་མ་དང་དམ་ཚིག་མཇལ་བ་དང་རྒྱལ་བ་རིན་པོ་ཆེ་ནས་ཡང་མཚན་སྨད་ཞུ་མཁན་དེ་ཚོའི་མཉམ་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡག་དེ་གལ་ཆེན་ཞིག་རེད། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཞེས་པ་དེ་ཁོང་ཁྲོའི་དབང་གིས་བཅད་ཟེར་གྱི་ཡོད་མ་རེད། དམ་ཉམས་དགྲ་དང་ཟས་དམ་འདྲེས་པ་སོགས་ཟེར་དེ་ཁོ་དམ་ཚིག་གི་ནང་ལ་ཡ། སྡིག་ཅན་མཛའ་བོར་བསྟེན་པ་དེ་སྔགས་ཀྱི་སྡོམ་པ་ཡོད་མཁན་རབ་ཡིན་པ་ཡིན་ན། འོ་བྱས་ཙང་ན། ཕུ་ནུ་མི་སྲིང་གི་ནང་ལོགས་ལ་ཨ་ནི། ཕ་བསད་པའི་གི་དགྲ་བོ་ནང་བཞིན་གྱི་ཨ་ནི། ལྟ་བ་སྤེལ་ཡ། ལས་འགུལ་སྤེལ་ཡ། ཤི་གི། ལུས་ཡིད་ངག་གསུམ་གྱི་སྒོ་ནས་ཨ་ནི་བའི་འཚེ་མེད་ཞི་བའི་གི་ལམ་བསྟན་དགོས་ཡ། འོ་ད་འདི་གི་སློབ་གསོ་འདི་སྤེལ་དགོས་རེད། དེ་ག་ནང་བཞིན་ད་ག་ཚོད་བཤད་འདུག་དེ། གཏམ་བཤད་དེ་ཨ་ནི་བའི་ཤི་གི་ཀླད་པ་བཏོན་ནས་ཀྲི་སི་པི་ད་བོད་ཁྲི་ཆེན་འདི་གི་མགུ་དེ་ག་ལ་ལ་ནི་བདག་ལས་གཞན་གཅེས་འོ་ཟེར་གྱི་ཡི་གེ་པོ་ཅིག་བྲིས་ཤེས་པ་རེད་ད། ད་ལྟ་ཆོས་ཆོས་ཡོད་རེད་ཟེར། བདག་ལས་གཞན་གཅེས་པ་བྱེད་དགོས་རེད་ཟེར། ད་སློབ་གྲྭ་དེ་དུས་ཚོད་ལ་ད་སློབ་གསོ་ལོག་པ་དེ་སྤེལ་ཡོད་རེད་ད། དེ་སྔ་ཕན་ཆད་དེ་སྤེལ་ནས་སླེབས་པ་རེད། ད་འཛམ་བུ་གླིང་གི་ག་པར་ཅིག་འགྲོ་ན་རེད་བ། སློབ་གྲྭ་ཟེར་ཡས་འདི་ནང་ག་ལབ་དགོས་ཡོད་རེད། ལབ་ཡ་ག་རེ་ཟེར་ན། མི་རིགས་ཀྱི་རྩ་དོན། མི་རིགས་ཀྱི་ལོ་རྒྱུས། རྒྱལ་རབས་ལོ་རྒྱུས། ཆབ་སྲིད། དམག་དོན། དཔལ་འབྱོར་ལ་སོགས་པ་དེ་ཚོ་གི་སློབ་ཚན་འདི་ལབ་དགོས་རེད། བདག་ལས་གཞན་གཅེས་པ། རང་ལས་གཞན་རྩ་ཆེ་བ་བྱེད་དགོས་རེད་ཟེར་ཡ་འདི་སློབ་གསོ་འདི་ག་པར་ཡོད་རེད། ད་ང་ཚོ་བོད་པ་ཤེས་དགོས་རེད། ད་བོད་པ་མ་གཏོགས་ཤེས་མཁན་ཅིག་ཡོད་མ་རེད། དེ་ཚོ་བོད་པ་ཤེས་དགོས་རེད། ཐེག་པ་ཆེན་པོ་གི་ཆོས་ཟེར་ཡ་ཅིག་ཡོད་རེད་ཟེར། ད་ཐེག་པ་ཆེན་པོ་གི་ཆོས་ཨ་ནི་བས་བདག་ལས་གཞན་གཅེས་པ་བྱེད་དགོས་རེད་ཟེར་ནས། ད་དེ་བོད་པ་གི་ཧ་མོ་རྒྱ་གར་གི་ད་མགོན་པོ་ཀླུ་སྒྲུབ་ལ་སོགས་པ་འདི་ནས་མ་ཨ་ནི་བདག་གཞན་བརྗེ་ཡས་ཀྱི་ཨ་ནི་བས་མན་ངག་ཟེར་ཡས་ཀྱི་ད་དེ་འདྲ་ཤེས་དགོས་རེད། རྒྱ་གར་གྱི་དེ་བཤད་པ་རེད། ད་དེར་ག་ཚོད་དེ་ལ་དྭགས་ཤིག་ཡིན་བོད་ལ་དྭགས་ཤིག་ཁ་ནས་སྐད་བཤད་མཁན་བོད་པ་མ་གཏོགས་ཡོད་མ་རེད། བྱས་ཙང་དེ་ཡིན་ཙང་ད་ཐེག་པ་ཆེན་པོ་གི་ཆོས་བཤད་མཁན་ཡིན་ཟེར་མཁན་གྱི་ཨ་ནི་དགོན་པ་ཅིག་གི་སྒོ་འགྲམ་ལ་བདག་ལས་གཞན་གཅེས་པ་བྲིས་ཡོད་ནོ། ད་ཁོ་ཞིབ་ཞིབ་ལ་ཡ་སྐད་ཡོད་མ་རེད། བདག་ལས་གཞན་གཅེས་པ་དེ་ད་བྱེད་ག་ཡ་ཐུབ་གི་མ་རེད་དེ། རེད་བ། ད་དེ་ལས་སྡུག་འདི་མི་རིགས་ཀྱི་ཨ་ནི་ག་སོ་སོན་རྩ་ཡིན་ཟེར་ནས་ཨ་ནི་གསོ་སྐྱོང་བྱེད་སོགས་ཀྱི་དེ་འདྲས་ཀྱི་སློབ་གྲྭ། སློབ་གྲྭ་དེ་ཡང་ད་ག་བ་ཟེར་སློབ་གྲྭ་མ་ཡིན་པ། སློབ་གྲྭ་དེ་ཡང་དུས་ད་ལྟ་བར་དུ་བོད་ལ་ཡོང་མཁན་གྱི་ད་མི་གཙོ་བོར་བྱས་པའི་དེ་ནང་ལ་སློབ་གྲྭ་དེ་ལ་ཁོ་རང་ཚོ་ཤེས་ཡས་ལ་ག་རེ་ཤེས་དགོས་ཡོད་རེད། མི་ཁྲི་ལྔ་ལྷག་ཅིག་སློབ་གྲྭ་ཐོན་པ་ཡིན་ཟེར་གྱི་ཡོད་རེད། ད་འདི་གས་འདི་ན་དངོས་གནས་བཤད་ན་འདི་ན་སློབ་གསོ་རེད་བ། སློབ་གསོ་ཡག་པོ། ཆབ་སྲིད་མི་སྣ་གི་འགོ་ཁྲིད་མཁན་ཚོ་སློབ་གསོ་ཡག་པོ་ལམ་སྟོན་ཡག་པོ་ཅིག་ཡོད་ན། དེའི་སློབ་གྲྭ་འདི་ལ་མི་ཁྲི་ལྔ་ཐོན་པ་ཡིན་ན་ད་ཞེ་པོ་རེད་བ། ད་དེ་གས་འདི་གི་ཐོག་ལ་ཨ་ནི་སྤྱི་ཚོགས་འདི་གི་ཐོག་ལ་མི་རིགས་འདི་གི་ཐོག་ལ་ནུས་པ་ཞིག་ཐོན་དགོས་རེད་བ། ད་ག་བ་ཡོད་རེད། ད་དེ་ངས་འདི་ཚོ་དེའི་ནང་ལོགས་ལ་ཨ་ནི་བོད་ཡིག་ཚད་དང་ལྡན་པ་སུམ་རྟགས་སྙན་ངག་དང་བཅས་པ་ཚང་མ་ཤེས་མཁན་གྱི་ཨ་ནི་བོད་ཡིག་གི་དེ་རྩོམ་པ་པོ་དེ་འདྲ་བྱེད་ཐུབ་མཁན་བོད་ཡིག་ཚད་དང་ལྡན་པ་ཤེས་མཁན་གྱི་སློབ་གྲྭ་འདིའི་ནང་ལ་ག་ཚོད་ཐོན་ཡོད་རེད་པས། ད་ཧ་ལམ་ཡོད་མ་ཅི་ཡོད་མ་རེད་ཟེར་ན་ཕལ་ཆེར་འགྲིག་གི་མ་རེད། ད་རེ་ཟུང་ཅིག་ཡོད་རོ། དེ་ག་ནང་བཞིན་གྱི་དུས་ནང་ལ་ཐོན་པའི་གི་ཨ་ནི་ཀྲི་སི་པི་ཟེར་གྱི་ད་བོད་ཕྲུག་ཁྱིམ་སྡེ་ཟེར་སློབ་གྲྭ་དེ་ནང་ཐོན་པའི་གི་ཨ་ནི་དབྱིན་ཇི་གི་ཤེས་ཚད་ཡོད་མཁན་གྱི་ཨ་ནི་བས་ག་ཚོད་དང་ག་ཚོད་ཐོན་ཡོད་རེད་བ། འབུར་དུ་ཐོན་པ་རོ། ད་མང་ཆེ་བ་ཟ་སྐད་འཐུང་སྐད་ཤེས་ཙམ་ཙམ་ད་ཡོང་གི་རེད་བ། འོ་དེ་རེད། ཅེ་ད་ཁག་མི་འདུག་སུ་ཚང་ཅི་རེད་བ། ད་སློབ་གྲྭ་ལ་ འདི་འདྲའི་གི་པའི་ལྷ་བཟོ་ལོ་པ། དེ་ཡང་མི་ཆེན་པོ། ཨོ་ད་ག་ནང་བཞིན་ཁོ་ཚོ་གི་ཨ་ནི་པའི་ཆོས་པ་གན་ནས་སླེབས་ཡོད་རེད། ཆོས་པ་གན་གི་ཚང་མ་གོ་ད་པའི་དེ་འདྲ་ཅང་ཅང་ཤེས་འོང་བ་ད་བདག་ལས་གཞན་གཅེས་པ་ཟེར་ཏེ། དེ་ལ་སུ་པི་འོང་བ་རེད། ད་དེ་ལས་སྡུག་དེ་ངས་གོང་དུ་ཞུས་པ་ནང་བཞིན་དགོན་པའི་གྲྭ་ཚང་གི་འདི་ལ་ཁོ་ཚོ་གི་ལྷ་བཟོ་ལོ་པ་ག་རེ་སྤེལ་ཡོད་རེད། དགོན་པ་གྲྭ་ཚང་ནང་ལོགས་ལ་ཆོས་གྲོགས་ཕན་ཚུན་རེད་བ། ཆོས་གྲོགས་ཕན་ཚུན་ཕ་བསད་པའི་གི་དགྲ་བོ་ནང་བཞིན་ཞིག་ཕན་ཚུན་གཅིག་གཅིག་ལ་མིག་ཏོ་ལྟ་རེས་སུ་ཆོས་ཟང་ཟིང་གི་འབྲེལ་བ་བྱེད། ཁྱོད་ཀྱི་མི་ཤི་ནས་ང་ཧོ་ལིང་ལིང་མི་ཟེར་གི་ད། དགོན་གྲྭ་ལ་ཡི་གེ་པའོ་ཙི་སྦྱར་ནས་ཨ་ནི་རྡོ་སི་བཤད་ཡོད་ད། རྡོ་བཟོས་ནས་བཞག་ཡོད་རེད། འོ་ད་འདི་ལམ་སྟོན་བྱེད་མཁན་གྱི་ལས་ཀ་བྱེད་མཁན་གཙོ་བོ་དེ་ད་ག་ཚོད་བཏང་མཁན་བྱེད་མཁན་གྱི་ད་ཟམ་གདོང་མགོ་བ་གཅིག་ཆགས་བསྡད་ཡོད་རེད། འོ་འདི་རེད། ད་སློབ་གྲྭ་ཚོ་ལ་སློབ་གསོ་དེ་སྤེལ་དགོས་ཡོད་རེད། དགོན་པ་གྲྭ་ཚང་ན་ད་འདུ་ཤེས་ཡོད་རེད། ཆོས་བཤད་སྲོལ་ལ་སྲིད་བཤད། སྲིད་བཤད་སྲོལ་ལ་ཆོས་བཤད། མཐའ་མ་དེ་ཆོས་མེད་སྲིད་མེད་ཟེར་མཁན་དེ་ད་མི་འདི་དང་འདི་ཞིག་བྱ་དགོས་བཟོས་པ་རེད་ད། ད་ང་ཚོ་འདི་གདོང་རྒྱག་ཐུབ་ཀྱི་རེད། གདོང་རྒྱག་ཤེས་དགོས་ཀྱི་རེད། ད་མགོ་ལ་ལག་པ་ཡོད་ན་ཅེ་དེ་རེད། ད་འདི་མགོ་འདི་གདོང་རྒྱག་ནས་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོ་ལམ་སྣང་ལྡོག་ཤེས་བྱེད་དགོས་ཀྱི་རེད། དེ་དག་རྡོག་རྡོག་དེ་དེ་རེད། ད་ལམ་སྣང་ལྡོག་ཤེས། ད་མི་འདི་ཚོ་རིགས་ཀྱིས་ལོ་རྒན་བརྗོད་བྱ་གྲངས་ལྷན་ནས་ད་དཔེ་ཆ་ནས་གོམ་པ་ཡག་པོ་ཅིག་རྒྱག་ཐུབ་མ་རེད། རྒྱུ་པ་ཁ་རྒྱུག་བཙུགས་ནས་མགོ་དཀར་པོ་ཆགས་ནས། ཨ་ནི་ད་དུང་ཡིན་ནའི་ཆབ་སྲིད་དང་ཨ་ནི་མི་འདོད་རྔམ། ཆབ་སྲིད་ཀྱི་འདོད་རྔམ་ག་རེ་ཟེར་དགོས་རེད། ད་ཅི་འདོད་རྔམ་དེ་མ་བཟོད་ནས་ཏང་དང་སྙན་གྲགས་ཟེར་སྟོབས་དང་གོ་ས་ཟེར་ཡ་ཅོག་རོ། འོ་ད་དེ་ལས་མ་བཟོད་ནས་ད་དུང་ཡིན་ན་ཡང་ཨ་ནི་གློད་གི་ཡོད་མ་རེད་ད། མི་རིགས་འདི་གི་ཨ་ནི་བའི་ཆབ་དཔལ་རིག་གསུམ་གང་ག་ས་ཅིའི་ཐད་ནས་དུས་ད་ལྟ་བར་དུ་གཏོར་བཤིག་ཤ་སྟག་ཅིག་བཏང་ནས་སླེབས་པ་རེད། ད་དུང་ཡིན་ནའི་འོ་ད་འདི་གློད་གི་ཡོད་མ་རེད། ཞིན་ཅང་ནང་ཚུད་གྲོད་པ་མགོ་སི་ད་ཤིང་འཇམ་པོ། ནང་ལ་ཡ་ཨ་ནི་རྩུབ་པོ་འོ་དེ་རེད་ད། དེ་ནས་ངས་འདི་ནས་དཔེ་མཚོན་ཁ་ཤས་ཤིག་དྲངས། ཁོ་རང་བཀའ་བློན་ཁྲི་པ་བྱེད་པའི་སྐབས་ལ་ཁོ་དཔོན་པོ་ཡིན་པའི་ཆ་ནས་ཁོའི་འོག་ལ་འབངས་མི་སེར་གྱི་ངོས་ནས་པུས་མོ་ས་ལ་བཙུགས་ནས་ཞུ་བ་འཐེན་ནས། ད་འདི་འདྲ་མ་གནང་རོགས་བྱོས། འདི་འདྲ་བྱས་ནས་དཀའ་ངལ་འདུག་ཟེར་ནས་ཞུ་ཡོང་དུས་སྒང་ལ། ད་ཁོ་ག་རེ་བཤད་པ་རེད། སྐྱེ་ཐེངས་གཅིག་ལ་ཤི་ཐེངས་གཅིག་ཡིན། ཨ་ཡ། ད་སྐད་ཆ་འདི་བཤད་ཡོང་བ་རེད། དཔེ་ཆ་བཞག་ན་2007གྱི་ལོ་ལ་དགའ་ལྡན་ཟློས་གར་ཁང་ཚན་དང་ཨ་ནི་ས་རཱ་པུས་མོ་ར་གི་ཨ་ནི་གྲྭ་པ་མང་པོ་ཞེ་པོ་ཅིག་རྡ་རམ་ས་ཁོ་རང་ཚོ་གི་བཅར་ནས་པུས་མོ་ས་ལ་བཙུགས་ནས་ཨ་ནི་ཞུ་བ་འཐེན་འགྲོ་བ་རེད། ཞུ་བ་འཐེན་ག་འགྲོ་བ་རེད། ག་རེ་འཐེན་ཡོད་རེད། སྐབས་དེ་དུས་ཁོས་ཀྱི་བོད་ལ་ཡོད་མཁན་གྱི་ད་ང་ཚོ་འདི་ནས་འབའ་ལི་རྒྱལ་སྲུང་གི་ཁོངས་གཏོགས་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་ཕྲུ་གུ་ལོ་ཆུང་བ་མང་པོ་ཞེ་པོ་ཅིག་བལ་ཡུལ་ལ་སླེབས་མཁན་དེ། དེ་ནི་དེ་གས་དེ་མི་སྒེར་ག་ས་དགའ་ལྡན་དང་ས་རཱ་གི་ཨ་ནི་ཞོ་དེ་དེ་ངེད་ཀྱི་དགོན་པ་ནང་འགྲོ་གི་འདུག་ཟེར་ནས་ཁོས་སྣེ་ལེན་ཁང་ནང་ཤོག་གུ་དེ་གས་བཀག་བཅུག་པ་རེད། ཁོ་རང་བཀའ་བློན་ཁྲི་པ་བྱེད་པའི་སྐབས། ད་སྐབས་དེ་དུས་དེ་ནི་དེ་ནས་མ་ང་ཚོ་བོད་ག་ས་སྣེ་ལེན་ཁང་གི་རོགས་སྐྱོར་བྱེད་མཁན་གྱི་ནི་རྒྱལ་སྲུང་འོག་ལ་དེ་ལས་ཁང་དེ་ཚོ་ལ་གནོན་ཤུགས་བརྒྱབ་ནས་དེ་གས་མི་དེ་ཚོ་བལྟས་ནས་ཁྱོད་སྣེ་ལེན་ཁང་ནང་དེ་འདྲས་ཀྱི་ཁྲིམས་འགལ་ལས་ཀ་བྱེད་ཆོག་གི་མ་རེད། དེ་འདྲས་མི་སྒེར་བཀག་ཆོག་གི་མ་རེད། ཚང་མ་ལ་སྤྲད་དགོས་རེད་ཟེར་ལབ་ཡོང་དུས་བྱེད་ཡ་མ་བྱུང་ནས་ཨ་ནི་མི་སྒེར་དེ་ཤོག་གུ་དེ་གས་ཚང་མ་ཐམས་ཅད་རྡ་རམ་ས་ལ་མ་སླེབས་བར་དུ་མ་སྤྲད་པ་བྱས། དེ་ལས་ལྡོག་དེ་ནི་ཁོ་པའི་སྐབས་དེ་དུས་པའི་རྒྱ་གར་གྱི་ག་རེ་ཟེར་དགོས་རེད། གཞུང་ཚབ་ནེ་པ་ལ་ཡོད་པའི་གི་འབྲས་ལྗོངས་ཀྱི་མི་དེ་ལ་ཨ་ནི་པའི་ཞུ་བ་རབ་དང་རིམ་པ་འཐེན་ནས་ཨ་ནི་པའི་ག་རེ་ཟེར་དགོས་རེད། བོད་ལ་ཡོད་མཁན་དེ་ཚོ་ལ་ཨ་ནི་རྒྱ་གར་ལ་འགྲོ་ཡ་གི་ཤོག་གུ་མ་སྤྲད་རེད་བཀག་དེ་ནས་ཨ་ནི་དེ་ཚོ་ཚང་མ་ཐམས་ཅད་མཐའ་མ་མཐའ་སྔ་མ་རྫོགས་དུས་སྒང་ལ་གང་ག་བོད་ལ་ཕར་ལོག་འགྲོ་ཁེལ་བ་རེད། བྱས་ཙང་དེ་དུས་སྐབས་ལ་ཨ་ནི་ད་དེ་འདྲས་མ་བྱེད་རོགས་བྱོས། ང་ཚོ་ལ་དཀའ་ངལ་དེ་འདྲ་འདུག་བོད་ཡུལ་ལ་བོད་ལ་ཡ་གསར་འབྱོར་ཡོང་མཁན་དེ་ཚོ་མར་བཏང་རོགས་གྱིས་ཟེར་ནས་ཞུ་བ་འཐེན་ག་འགྲོ་དུས་དེ་ནི་ཁྱོད་རང་པའི་ག་རེ་ཟེར་དགོས་རེད། ཁོ་རང་གིས་བཤད་གི་ཡོད་ར། ང་པའི་ཟ་སྟངས་འཐུང་སྟངས་བསྡད་སྟངས་འགྲོ་སྟངས་ཡན་ཆད་སྐྱབས་རྗེ་རིན་པོ་ཆེ་གིས་བསླབས་པ་ཡིན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་བསླབས་པ་ཡིན། ང་དེ་ལས་རྩ་ཆེ་བ་མེད་ཟེར། ད་ང་པའི་སྐྱབས་རྗེ་རིན་པོ་ཆེའི་བཀའ་གསང་ཅི་སྒྲུབ་ཞུས་ནས་ང་འགྲོ་གི་ཡིན་ཟེར་ཁོ་འཛམ་བུ་གླིང་སྐད་ཆ་བཤད་ཀྱི་ཡོད་ར། དགེ་ལུགས་པ་ནང་ལ་སྐད་ཆ་དེ་བཤད་འགྲོ་བསྡད་ཡོད་ར། བྱས་ཙང་དེ་ཡིན་ཙང་དེ་འདྲ་ཡིན་པའི་ཆ་ནས་ཨ་ནི་ཁྱོད་རང་དེ་འདྲ་དེ་འདྲ་རེད་ཟེར། ང་ཚོ་ཡང་ཨ་ནི་པའི་སྐྱབས་རྗེ་རིན་པོ་ཆེའི་རྗེས་འབྲང་ཤ་སྟག་ཡིན། ཨ་ནི་ཁྱོད་རང་དེ་འདྲ་མ་བྱེད་ཟེར་པུས་མོ་ས་ལ་བཙུགས་ནས་ཞུ་བ་འཐེན་འགྲོ་དུས་2007ལོ་ལ་དེ་ལས་སྡུག་དུས་མར་ཡོང་ནས་ཨ་ནི་པའི་འབྲས་སྤུངས་ལ་སླེབས་ནས་དེ་ཚོ་ལ་ཞུ་བ་འཐེན་མཁན་དེ་ཚོ་ལ་སྐད་ཆ་ཚིག་གཅིག་ཐ་ན་པའི་སྐད་ཆ་ཁོ་རང་མ་བཤད་ཐོག་ནས་མར་བཏང་ནས་ཨ་ནི་འབྲས་སྤུངས་ལ་སླེབས་ནས་སྐྱེ་ཐེངས་གཅིག་ལ་ཤི་ཐེངས་གཅིག་ཡིན། འདོད་ཆགས་ཚོགས་པ་བསད་པ་ཡིན་ན་ཤི་གི་རེད། མ་བསད་པ་ཡིན་ན་ཤི་གི་རེད། ལྷག་འགྲོ་ཡ་ཟེར་གང་ཡོད་མ་རེད་ཟེར་ནས་ཨ་ནི་པའི། བསམ་མཁན་ཡོད་རེད། འདི་ལབ་མཁན་ཡོད་རེད། དུས་ཆེན་སྐོར་སྐྱབས་མགོན་རིན་པོ་ཆེ་གིས་མ་གསུངས་ན་ཡག་པོ་ཡོད་རེད། ད་དེ་དོན་དག་མེད་པའི་རྙོག་དྲ་རེད་ཟེར་ནས། དེ་འདྲའི་དགོངས་པ་བཞེས་མཁན་འདུག་དེ་འདྲའི་དགོངས་པ་བཞེས་མཁན་འདུག་ཟེར་ནས་ངས་ཚོད་དཔག་བྱས་ནས་ཞུ་གི་མེད་ད། ང་ལས་དེ་འདྲའི་ཤ་ཚ་གི་ཐོག་ནས་བཀའ་སློབ་གནང་མཁན་དེ་འདྲ་འདུག་ད་འདི་ཐོག་ལ་ཞེ་དྲག་ཞེ་དྲག་བཤད་རྒྱུ་ཡོད་མ་རེད། ཉེན་ཁ་ཡོད་རེད་ད། ཉེན་ཁ་ག་རེ་ཡོད་རེད། གཅིག་ཐེངས་གཅིག་ལ་ཡར་བཤད་ཐེངས་གཅིག་མ་གཏོགས། བསྐྱར་ལྡབ་ཡང་ལྡབ་ཅིག་གས་བཤད་ཡ་མེད་པ། དོལ་རྒྱལ་ཚོགས་པས་བསད་པ་ཡིན་ནའི་ཤི་རྒྱུ་རེད། དོལ་རྒྱལ་ཚོགས་པས་མ་བསད་པར་ལྷག་པ་ཡིན་ནའི་ཤི་རྒྱུ་རེད་མ་གཏོགས། ང་མ་ཤི་བ་ཞིག་ནས་ལྷག་འགྲོ་ཡ་སྐད་ཡོད་མ་རེད་པ། ད་གཏམ་བཤད་དེ་བཤད་ཡོང་བ་རེད་ད། འོ་ད་འདི་ག་རེ་བྱས་པ་རེད། ད་འདི་འོ་ན་འདི་འཇོན་པོ་རེད། ཁོ་བློ་ཁོག་ཆེན་པོ་རེད་མ་རེད། མ་རེད་བ། འདི་ཁྱེད་ཚོ་འདི་ག་རེ་དགོན་སྡེ་གྲྭ་ཚང་ཞིག་ནང་རེད། གྲྭ་པ་སྟོང་ཕྲག་མང་པོ་ཡོད་སོ་དགོན་སྡེ་རྒྱུ་ཚོ་ནང་བཤད་ཡོང་བ་རེད། རྒྱ་གར་ལུང་པ་ནང་ལ་མི་དེ་འདྲའི་གི་དཔེ་ག་ས་གོ་སྐད་གསང་མཐོན་པོ་གི་ཐོག་ལ་གཏམ་བཤད་བྱས་ནས་དེ་ནི་ནང་ཕུ་ནུ་མིང་སྲིང་གི་ནང་ལོགས་ལ། ཨ་ནི་པའི་ཕ་བསད་པའི་གི་དགྲ་བོ་ནང་བཞིན་འཛིན་ནས་པའི་ཁྱོད་ཤི་ང་བསད་ཀྱི་འཐབ་རྩོད་བྱེད་མཁན་གྱི་མི་དེ་ཤི་དགྲ་བོ་ལ་ཨ་ནི་པའི་བྱམས་དང་སྙིང་རྗེ་ལུས་ངག་ཡིད་གསུམ་སྒོ་ནས་འཚེ་བ་བྱེད་ཀྱི་ཡོད་པ་ལ་འཚེ་མེད་ཞི་བ་བྱེད་དགོས་རེད་ཟེར་མཁན་དེ་འོ་ད་དེ་ཞིན་ཅང་ནང་ཚུར་བྲོས་པ་དགོས་ཟེར་ནས་ད་དེར་དེ་ལས་ལྷག་པ་ཞིན་ཅང་ནང་ཚུར་བྲོས་པ་དགོས་ཟེར་ཡ་ཅིག་ག་བ་ཡོད་པ་རེད། དེ་རེད། དེ་ག་ནང་བཞིན་གྱི་ད་པའི་ག་ས་ངས་ག་དུས་ཡིན་ན་དངོས་གནས་དྲང་གནས་མི་འདི་ཟམ་གདོང་ཟེར་ཡ་ལ་སོགས་པ་འདི་ཚོ་འདི་སྤྱིར་ན་བོད་མི་རིགས་བོད་ཀྱི་སྤྱི་གི་དགྲ་བོ་བོད་ཀྱི་སྤྱི་དགྲ་རེད་བ། ཆབ་སྲིད་ཀྱི་ཐོག་ལ་དཔལ་འབྱོར་གྱི་ཐོག་ལ་ཨ་ནི་ནང་མཐུན་སྒྲིལ་གྱི་ཐོག་ལ། ག་ས་ཅི་ཐད་ནས་བལྟ་ནས་བོད་པ་ལ་གནོད་པ་སྐྱེལ་བཞག་རྒྱུ་མ་གཏོགས་བོད་པ་ལ་དེ་བྱས་པ་ག་རེ་འདུག་ད་ང་ཚོ་ཁོ་གི་ལོ་རྒྱུས་ལ་ཞིབ་འཇུག་བྱས་དང་། ཨ་ཡ། ཆབ་སྲིད་ཀྱི་བདེ་འཇགས་མཐོན་པོ་ཡོང་བའི་སྐོར་ལ་ཁོ་ག་རེ་བྱས་ཡོད་རེད། ལས་ཀ་ག་རེ་སྤེལ་ཡོད་རེད། ཆབ་སྲིད་ཀྱི་ཁ་ཤུགས་དེ་ག་འདྲ་སེ་དེ་བསྒྱུར་ཡོད་རེད་བོད་པ་གི། དཔལ་འབྱོར་གྱི་ཐོག་ལ་གྱོང་གུན་ག་ཚོད་སྤྲད་ཡོད་རེད། གཞུང་གི་དེ་སྔ་ཕན་གྱི་མི་རབས་རྒན་པ་ཚོས་སྡུག་དཀའ་ལས་བརྒྱབ་བཞག་རྒྱུ་གི་ཨ་ནི་བཟོ་གྲྭ་ཟ་ཁང་ཚོང་ཁང་དེ་གས་བཙུགས་བཞག་རྒྱུ་ཚང་མ་ཐམས་ཅད་སྒོ་བརྒྱབ་ནས་དེ་ཚོ་གང་ག་ཕར་བཙོངས་ནས་ཁོ་རང་གི་གྲོགས་པོ་དང་ཁོ་རང་གི་རྗེས་འབྲང་པ་དང་ཁོ་རང་ལ་ཡ་ཨ་ནི་པའི་མགོ་འབུལ་ལུས་འབུལ་བྱེད་མཁན་དེ་ཚོ་ཤ་སྟག་ལ་ཕར་སྤྲད་ནས་ཕར་ཁེ་ཕན་འགྲོ་ནས་དེར་མཐའ་མ་དེ་བོད་སྤྱི་པ་ལ་ག་རེ་བཟོས་བཞག་ག་གེ་མེད་མཁན་ཅིག་བཟོས་ནས་བཟོས་བཞག་འདུག་བ། དེ་ཚོ་ཚང་མ་ཐམས་ཅད་ཀྱི་ཞིབ་འཇུག་བྱེད་དང་རེད་བ། ད་དཔལ་འབྱོར་ལ་གནོད་པ། ཆབ་སྲིད་ལ་གནོད་པ། མི་རིགས་སྤུན་ཟླ་གི་ནང་ལོགས་ལ་ཨ་ནི་པའི་ང་ཚོ་ག་རེ་ཟེར་དགོས་རེད། བོད་སིལ་བུ་ཆགས་ནས་བཟུང་སྟེ་དུས་ད་ལྟ་བར་དུ་ད་གདན་ས་ཆེན་པོ་དེ་འདྲ་ཅིག་ནང་ལ་ཨ་ནི་པའི་ལག་པ་སྐེ་བ་ལ་བཙུགས་ནས་ཨ་ནི་པའི་སྐྱེ་ཐེངས་གཅིག་ལ་ཤི་ཐེངས་གཅིག་ཡིན། བསད་ངེས་ཡིན་ནས་བསད་ག་ཤོག་ཟེར། ཤི་གི་ཡིན་བཏགས་གི་ཡིན་ཟེར། འོ་ཡ། དོལ་རྒྱལ་རྗེས་འབྲང་པ་དེ་ཚོ་ལ་ཡ་ཨ་ནི་པའི་དེ་ཚོ་ཕར་ཕ་ནས་གཏོང་ཡ་དང་དེ་ཚོ་ལ་འཐབ་རྩོད་བྱེད་ཡ་དེ་ལ་གཞུང་གི་ངོས་ནས་ཨ་ནི་པའི་འགྲོ་སོང་དགོས་གལ་བྱུང་ན་འགྲོ་སོང་ག་རེ་གཏོང་དགོས་ནས་བཏང་བ་ཡིན་ཟེར་ནས་གཏམ་བཤད་དེ་འདྲ་ཅིག་བྱས་པ་ལ་བརྟེན་ནས་ཨ་ནི་བོད་ཕྱི་ནང་གཉིས་སུ་དེ་ག་ལ་རྒྱལ་བ་རིན་པོ་ཆེ་གི་རྒྱལ་ཚབ་སུ་ད་པའི་ག་རེ་ཟེར་དཔུང་པ་མཉམ་གཤིབ་ཐོག་ནས་ལས་འགུལ་དེ་སྤེལ་བ་ལ་བརྟེན་ནས་ཨ་ནི། བོད་ཕྱི་ནང་གཉིས་སུ་ཡོད་པའི་ཤ་ཁྲག་གཅིག་པའི་མི་རིགས་དེའི་ནང་ནས་པའི་དགེ་ལུགས་པ་ཆོས་བརྒྱུད་གཅིག་གི་རྗེས་འབྲང་པ་ཡིན་ཟེར་མཁན་གྱི་ནང་ཕན་ཚུན་འཁྲུག་པ་བརྒྱབ་ནས་བསད་རེས་བྱས་ནས་མི་སེར་ཁྲག་གི་འཁོར་ལོ་ག་ཚོད་དང་ག་ཚོད་བསྐོར། མི་ག་ཚོད་དང་ག་ཚོད་བོད་དེ་པ་ལ་བསད་རེས་བྱས་སོང་། འོ་ད་དེ་གས་དེ་ད་བྱེད་མཁན་གྱི་ནང་ལ་དེའི་ནང་ལ་པའི་ལས་ཀ་བྱེད་མཁན་ལྟེ་མའི་གཙོ་བོ་དེ་ད་མི་འདི་དང་འདི་གི་བྱ་བ་དེ་རེད་དེ་རེད། ཟམ་གདོང་འདི་ཅི་ཆགས་བསྡད་ཡོད་རེད། གལ་ཆེ་ཤོས་ན་ཅི། ད་འཚེ་མེད་ཞི་བ་བྱེད་ས་རེད། སོ་སོ་གི་འཇོན་སོ་དང་། སོ་སོ་གི་བི་གའི་ག་སོ་གོ་རེ་གོ་སྐབས་ཡོད་དུས། འཚེ་བ་ག་རེ་བྱེད་མ་ཐུབ་ནི་མ་སོ་ཚང་མ་བྱེད་ཡོད་རེད། ད་འཚེ་མེད་ཞི་བ་ག་རེ་ཟེར་དེ་ཤེས་ཨ། རེད་བ། འཚེ་མེད་ཞི་བ་ཤེས་ས་རེད་པས། ད་དེ་ག་ནང་བཞིན་གྱི་ཨ་ནི་པའི་ཁ་སང་ཉིན་དེ་ཟམ་གདོང་སྐོར་སྐད་ཆ་ཅིག་བཤད་པ་རེད། དེ་དུས་སྐབས་ལ་ཁ་ཤས་ཀྱིས་ལབ་གི་འདུག་ད་ག་རེ་མོ་ག་རེ་བཤད་པ་ཡིན་ན་ད་ཅི་སྤྱི་བཏང་འདི་ཚོ་བྱེད་མཁན་ཚང་མ་ག་སོ་ཁྱེད་རང་དེང་སང་ཟམ་གདོང་སྐོར་ལ་ཅིག་བཤད་གི་འདུག་ཟེར་ནི་ད་ཚེ་གཙོ་བོ་འདི་ཟམ་གདོང་མ་རེད་བ་ཟེར་ཏེ་རྒྱལ་བ་རིན་པོ་ཆེ་རེད་བ་ཟེར་བ། འདི་འདྲ་ལབ་མཁན་མང་པོ་འདུག་དེ་ག་ནང་བཞིན་གྱི་ཨ་ནི་ཟམ་གདོང་དང་རྒྱལ་བ་རིན་པོ་ཆེས་ག་རེ་བྱས་པ་ཡོད་པ་ཡིན་ན་ཡང་ཨ་ནི་འདི་ཚོ་ཚང་མ་ཐམས་ཅད་ད་ཁྱེད་རང་ཚོ་གི་ཞུ་བ་ཅིག་ཡིན་ཟེར་ཏེ་ཟེར་དེ་སོགས་ཀྱི་ཨ་ནི་པའི་ཁྲི་བྱང་རིན་པོ་ཆེ་དང་གླིང་རིན་པོ་ཆེ་ཁྱེད་རང་ཚོ་ཕྱོགས་འཐེན་གསོ་མཁན་གྱི་བླ་མ་དེ་ཚོ་གི་གསོ་སྐྱོང་བྱས་བཞག་རྒྱུ་དེ་ཚོ་གི་ཡ་ཆེན་པོ་བཟོས་བཞག་རྒྱུ་གི་ཤ་སྟག་རེད། ད་དེ་ཚོ་ལ་ང་ཚོ་ལ་གལ་ཡོད་མ་རེད་ཟེར་མཁན་དེ་འདྲ་བྱུང་སོང་ར། དངོས་གནས་ད་འདྲ་པོ་རུ་ཅིག་རེད། རེད་དེ། ད་རྒྱལ་བ་རིན་པོ་ཆེ་རེ་བྱས་པ་ལ་ཆ་བཞག་ན་ཨ་ནི་པའི་སྐྱབས་རྗེ་རིན་པོ་ཆེ་དང་ཨ་ནི་གླིང་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱིས་ཨ་ནི་ཡོངས་འཛིན་རྣམ་པ་གཉིས་ཀྱིས་གསོ་སྐྱོང་བྱས་ནས་པའི་ད་ཅི་བྱེད། ག་སོགས་རེད་ཅི་བྱས་ཡོད་རེད་ཟེར་ན་ད་མ་རེད་ལབ་ཡ་གལ་ཡོད་མ་རེད། ཡིན་ནའི་ཟམ་གདོང་ལ་ཆ་བཞག་ན་དེ་ལས་དེ་འདྲ་རྩ་བ་ཉིད་ནས་མ་རེད། ཁོ་རང་གིས་ཤེས་ཀྱི་ཡོད་རེད། ད་ངེད་ཀྱི་ཟ་སྟངས་འཐུང་སྟངས་འགྲོ་སྟངས་བསྡད་སྟངས་ཡན་ཆད་ཁྲི་བྱང་རིན་པོ་ཆེ་གི་ཡིན་ཟེར་གྱི་གོང་དུ་ཤོད་པ་དང་ཤེས་ཀྱི་ཡོད་རེད། ཡིན་ནའི་དེ་ངོ་ཐོག་ལ་ཨ་ནི་ རྩ་བ་ཉིད་ནས་མ་རེད་ད། ཁོ་རང་གིས་འདི་བཤད་ཡ་འདི་དགེ་ལུགས་པ་ནང་ལ་དེ་འདྲའི་གི་ཨ་ནི་ག་རེ་ཟེར་ཁ་ལ་དེ་འདྲའི་འཁྱེར་ནས་ད་རེད་བ། ཁ་ལ་དེ་འདྲའི་འཁྱེར་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་མཛད་པ་རྣམ་ཐར་གྱི་ཐོག་ལ་ད་ནག་བསུབ་འདྲ་པོ་ཅིག་གང་བཟོ་ཐུབ་ཐུབ་བྱེད་ཀྱི་ཡོད་རེད། ངས་ཁ་སང་ཞུ་བ་ནང་བཞིན་མགོ་བླ་བྲང་ཡན་ཆད་ནས་ཕར་རྩ་གཏོར་བཏང་ནས་ཐ་ན་ཁོ་གད་སྙིགས་ཡིན་སོགས་ཡོད་ལ་ཡན་ཆད་ཕར་བཟོས་ནས་བཞག་བཞག་རྒྱུ། འོ་པ་བཙན་གྱིས་འཕྲོག་ནས་རོ་བཙན་འཕྲོག་བྱས་བཞག་རྒྱུ། དེ་ག་ནང་བཞིན་གྱི་དཔེ་ཆ་བཞག་ན་རེད་ད། 2018་19་གི་ལོ་ལེན་ས་དེ་འདྲ་ཅིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལྷོ་ཕྱོགས་ཕ་གིར་ཕེབས་པའི་འགྲོ་ཡ་ཅིག་སྐབས་ལ་ཨ་ནི་མི་གི་ཁྲི་རལ་བླ་བྲང་གི་རྡ་རམ་ས་ལ་ཡོད་མཁན་དགེ་ཕྲུག་དེ་ཚོ་ཡར་ཞུས་ནས་ཨ་ནི་ད་རེས་བོད་ཀྱི་སྐྱབས་རྗེ་རིན་པོ་ཆེ་གི་གདུང་རྟེན་སྐུ་མདུན་བླ་བྲང་གདུང་རྟེན་ལྷ་ཁང་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཕེབས་རོགས་ཅིག་ཞུས་ཏེ་བྱེད་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་ཡིན་དང་ཡིན་ཡོང་གི་ཡིན་ཟེར་ལབ་དེ་ད་ཁོ་གི་རྩ་ནས་འགྲོ་ནས་འགྲིག་གི་མ་རེད་ད། ཐ་ན་རྒྱལ་བ་རིན་པོ་ཆེ་ཁྲི་བྱང་བླ་བྲང་ནང་གི་འགྲོ་ཡ་ཡན་ཆད་ལ་བཀག་སྡོམ་པ་མཐའ་གཅིག་ཏུ་བཟོ་མཁན། དེ་ག་ནང་བཞིན་གྱི་སྐྱབས་རྗེ་རིན་པོ་ཆེ་གི་མཛད་པ་གང་ཡོད་ཚང་མ་ཐམས་ཅད་ལ་དཔེ་ཕྱིན་ཅི་ལོག་སྟེ་ཤ་སྟག་ལས་ཀ་བྱས་ནས། རེད་བ། ཨ་ནི་ང་ཁྲི་བྱང་རིན་པོ་ཆེ་གི་སློབ་མ་ཡིན་ཟེར་ལབ་ནས་ད་ག་པར་སླེབས་རེད། ཁྲི་བྱང་རིན་པོ་ཆེ་གི་ཨ་ནི་ག་རེ་ཟེར་དགོས་རེད། རྩ་བའི་གི་རྩ་དོན་ངོ་མ་དེ་ཚོ་ལ་ཨ་ནི་དཔེ་ཡོངས་སུ་རྫོགས་པ་དེ་ཚོ་དཔེ་མི་མེད་ཤུལ་མེད་དུ་བཟོ་ཡས་ཀྱི་ཐབས་ཤེས་ཐོག་ནས་ད་ད་ལྟ་བར་དུ་ཡོང་དང་ཡོང་བཞིན་པ་རེད། དཔེ་མཚོན་གཅིག་འདི་ག་རེ་ཟེར་ན་ད་ད་ངས་འདི་བཤད་དེ་རེད། ག་ཟེར་ན་ད་ཟམ་གདོང་ལ་སོགས་པ་འདི་གས་འདི་ཨ་ནི་སྡིངས་ཆ་ཆེ་རུ་ཆེ་ཚོད་ཁོ་ཚོ་གི་ལས་ཀ་ཨ་ནི་ག་རེ་ཟེར་དགོས་རེད། འདི་འདྲས་ཀྱི་སློབ་གསོ་ལོག་པ་དང་སྤྱི་ཚོགས་ནང་ལ་འདི་འདྲས་ཀྱི་ད་འགལ་འདུ་བཟོ་གི་ཡོད་པ་ལས་ཀ་སྡུག་ཅག་བྱས་ཡོད་པ་མང་པོ་མཐོང་གི་ཡོད་རེད། ཡིན་ད་ལྟ་ཡིན་ནའི་སྡིངས་ཆ་ཆེ་རུ་ཆེ་ཚོད་སྤྲད་ཡ་ཨ་ནི་དཔེ་སྒང་ལ་བཞག་ཡ་དེ་ཨ་ནི་ག་རེ་རེད་རེད་བ། ད་འདི་གས་དེ་གཙོ་བོ་ན་གཙོ་བོ་འདི་དབུས་གཙང་རྒྱ་ཆེ་མི་མང་གིས་ད་ཁོ་ལ་སྡིངས་ཆ་སྤྲད་ཡོད་རེད། དབུས་གཙང་གིས་བྱེད་ཀྱི་ཡོད་རེད། ད་རྒྱ་ཆེ་མི་མང་ཟེར་ན་དབུས་གཙང་བྱེད་ཀྱི་ཡོད་རེད། དེའི་ནང་ནས་ཀྱང་དབུས་གཙང་གི་སྐུ་དྲག་ཁ་ཤས་ཤིག་བྱེད་ཀྱི་ཡོད་རེད་པ། ད་གཙོ་བོ་དེ་བྱས་དེ་ག་རེ་ཟེར་ལབ་ན། ད་འདི་གས་ལ་ཁོ་ལ་སྡིངས་ཆ་སྤྲད་དེ། ཁོས་གིས་པའི་ཁམས་པ་མི་མང་དང་ལྷག་པར་དུ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་ལ་ད་ཅིག་པའི་དགྲ་ནང་བཞིན་གྱི་ལྟ་གི་ཡོད་ཡིན་ཙང་ད་དེ་གི་ད་ཆུ་བཞི་སྒང་དྲུག་དང་འདི་ཚོ་གི་ཐོག་ལ་མ་དགའ་མཁན་གྱི་ཨ་ནི་པའི་གོ་སྐབས་འདི་ཟིན་ནས་ད་ཟམ་གདོང་ལ་སོགས་པ་འདི་ཚོ་ལ་སྡིངས་ཆ་དེ་སྤྲད་ཀྱི་ཡོད་རེད། ཁོ་ལ་གོ་སྐབས་དེ་སྤྲད་ཀྱི་ཡོད་རེད་བ། དེ་རེད་བ། ད་ལྟ་གཙོ་བོ་དེ་དེ་རེད་བ། ད་ཁོ་གི་གོ་སྐབས་བྱུང་ཡ་དེ་ཨ་ནི་མདོ་སྟོད་རྒྱ་ཆེ་མི་མང་གི་རེད་གི་ཨ་ནི་ལ་སྡང་ཟུག་བྱས་པ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་གཞན་ག་རེ་བྱས་ནས་ཡོང་དགོས་རེད། འོ་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ད་དུང་ཡིན་ན་ད་ག་རང་རེད་དོ། འོ་དེ་རེད། དེ་ནས་ད་ཁོ་གི་མི་སྒེར་གྱི་སློབ་གསོ་གི་དཔེ་བཞག་རྒྱུ་གི་ཁོ་རང་གི་རྗེས་འབྲང་པ་འདི་ཚོ་འོ་ག་རེ་བྱས་ཡོད་རེད། ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁ་སང་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་མི་ལོ་64་འཁོར་ཡས་ཀྱི་མཛད་སྒོ་གི་སྐུ་མགྲོན་གྱི་གཙོ་བོ་ལ་སྐད་བཏང་རེད། ཤེས་རིག་ག་རེ་སྐད་བཏང་རེད། དེ་མིན་ཉན་མཁན་དེ་ཚོ་ཚང་མ་དེ་ང་ཚོ་དེ་མཐོང་ཁྲ་ལེན་ལས་མཐོང་ཡ་འདུག་དཔེར་བཞག་ན་རེད་ད། བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་དང་ཨ་ནི་སྤྱི་འཐུས་མདོ་སྟོད་སྤྱི་འཐུས་འཇུ་ཆེན་སྐུ་ཆོས་ཆོས་གྲགས་གཉིས་ཀྱིས་ཨ་ནི་དེ་ཚོ་གི་ད་ཟམ་གདོང་ལ་ཡ་ཨ་ནི་ཁོ་རང་གི་སྐྱོན་འདྲ་པོ་ཁ་ཤས་ཤིག་གྲོས་ཚོགས་ཐོག་ལ་བཏོན་པ་ལ་བརྟེན་ནས་དཔེར་ན་གཞུང་གི་གཞུང་འབྲེལ་གྱི་ཐོག་ལ་གཞུང་གི་སློབ་ཕྲུག་ཅིག་གིས་ཨ་ནི་བཀའ་བློན་ཁྲི་པ་ཟུར་པ་ཅིག་ལ་ཡ་ཨ་ནི་པའི་ཅི་ག་སྲུང་བརྩི་ཞུ་གི་ཡོད་ན་དེ་དང་དེ་ལས་མཚོན་པའི་གི་ཟུར་པ་ཚང་མ་བཀའ་བློན་ཁྲི་པ་ཟུར་པ་ཡན་ཆད་སྲིད་སྐྱོང་ཟུར་པ་ཡན་ཆད་ཚང་མ་ཟུར་པ་གང་ག་ལ་བྱེད་དགོས་རེད། དེ་ཅི་ལ་བྱེད་ན་དེ་གཞུང་གི་རེད། དེ་ཕྱོགས་རིས་བྱས་ན་འགྲིག་གི་མ་རེད། ཚང་མ་ལ་སྤྱི་ཚོགས་བྱེད་དགོས་རེད་ཟེར་ལབ་པ་ངས་འདི་ག་ལ། དེ་དུས་ནས་བཟུང་སྟེ་དེ་ནི་ཁོ་ཚོ་གི་དེ་ལས་ལྡོག་སྟེ་ད་དཔེ་ཆུ་ནི་སྡིངས་ཆ་ཆེ་རིགས་ཆེ་ཚོད་བུད་མེད་ཚོགས་པ་ཡི་གེ་མ་གེ་ཚོགས་པ་ཐ་ན་ད་དཔེ་ཆང་ས་གཉིས་ལྡན་ཡན་ཆད་ལ་ཡ་ཨ་ནི་སྐད་བཏང་ནས་དེ་ནི་ཁོ་པའི་བེད་སྤྱོད་བཏང་ནས་ཚུར་ཁོ་པའི་གི་འགྲོ་བསྡད་ཀྱི་འདུག་བ། འོ་འདི་རེད། ད་འདི་ཚོས་ག་རེ་ཧ་གོ་གི་རེད་ཟེར་ལབ་ན་ཅག་ཅག་ཞེ་པོ་ཡིན་པ་དེ། འདི་འདྲས་ཟེར་ནས་མཐུན་སྒྲིལ་གཏོར་བཤིག་གཏོང་གི་ཡོད་རེད་པ། ད་བོད་ཆོལ་ཁ་གསུམ་གྱི་མཐུན་སྒྲིལ་ཟེར་ཡ་དེ་རྡོ་སུ་གཏོང་གི་ཡོད་རེད། མི་རིགས་ནང་ལོགས་ལ་འགལ་འདུ་རྡོ་སུ་བཟོ་གི་ཡོད་རེད་པ། དེ་ག་ནང་བཞིན་གྱི་ཨ་ནི་བོད་མི་རིགས་ལ་ཏོག་ཙམ་ཤ་ཚ་ཞེན་ཁོག་ཡོད་མཁན། ཨ་ནི་ལ་རྒྱ་ཡོད་མཁན། མི་རིགས་ཀྱི་ལ་རྒྱ་ཡོད་མཁན། ཤེས་ཡོན་ཡོད་མཁན་འདི་ཚོ་ཚང་མ་ཐམས་ཅད་ཁོ་ཚོ་གི་མཐའ་སྤྲོད། ཆོས་བཟང་སོགས་ཀྱི་འབྲེལ་བ་བྱས་ནས་མཐའ་སྤྲོད་གཏོང་ཡ་འདི་ག་རེ་རེད་ཟེར་ལབ་ན། འདི་ག་རེ་སྟོན་གི་ཡོད་རེད་ཟེར་ལབ་ན། ད་འདི་གས་འདི་མཐའ་སྤྲོད་གཏོང་མཁན་ལ་གཙོ་བོ་ཟམ་གདོང་གཅིག་ཆགས་བསྡད་ཡོད་རེད། མང་པོ་ཡོད་པའི་ནང་ནས་གཅིག་འདི་ཚོ་ག་རེ་སྟོན་ཡོད་རེད་ཟེར་ན། ཁོ་ཚོ་ལ་མི་རིགས་ཀྱི་ལ་རྒྱ་མེད་པ། མི་རིགས་ཀྱི་ཆེད་དུ་ཁོ་ཚོ་གི་ལས་ཀ་བྱེད་ཀྱི་མེད་པ། འདི་སྟོན་གི་ཡོད་རེད་ད། ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་ཀྱི་མེད་པ། ཁོ་ཚོས་མི་རིགས་ཆེད་དུ་ལས་ཀ་བྱེད་པ་ཡིན་ན་མི་རིགས་ལ་ལ་རྒྱ་ཡོད་མཁན་གྱི་མི་དགོས་ཀྱི་རེད། ཆབ་སྲིད་ཐོག་ལ་ལས་ཀ་བྱེད་པ་ཡིན་ན་ཆབ་སྲིད་ཀྱི་ཁེ་དབང་། ཆབ་སྲིད་ཀྱི་ཐོག་ལ་འཐབ་རྩོད་ཆེན་པོ་བྱེད་ཐུབ་མཁན་མི་དེ་གས་དེ་གསོ་སྐྱོང་བྱེད་དགོས་ཀྱི་རེད། རེད་བ། མི་རིགས་ཀྱི་དཔལ་འབྱོར་ལ་བསམ་བློ་བཏང་བ་ཡིན་ན་དཔལ་འབྱོར་གྱི་མཁས་པ། དཔལ་འབྱོར་གྱི་ཐོག་ལ་ལས་ཀ་བྱེད་ཐུབ་མཁན་མི་དེ་བདག་པོ་རྒྱག་དགོས་པ་དེ་ཚོ་ཚང་མ་ཐམས་ཅད་མར་མཐའ་སྤྲོད་གཏོང་གི་འདུག་བ། མར་མཐའ་སྤྲོད་བཏང་། འདི་ག་རེ་སྟོན་གྱི་ཡོད་རེད། ང་ཚོ་ག་རེ་ཧ་གོ་དགོས་རེད་ཟེར་ལབ་ན། ད་ཁོ་ཚོ་གི་ནང་ལོགས་ལ་ལྐོག་ཟ་རུལ་སུངས་བྱེད་མཁན་ཕན་ཚུན་གཅིག་གིས་གཅིག་ལ་རྒྱབ་རྩ་བྱེད་ཡ་མ་གཏོགས་གཅིག་གིས་བ་ད་ཁོ་ཚོའི་མི་རིགས་ལ་བསམ་བློ་མེད་པ་འདི་བརྒྱ་ཆ་100་ཐམ་པ་ཉུང་ནས་སྟོན་གྱི་ཡོད་རེད། དེ་རེད། དེ་ནས་ད་ཁ་སང་གཏམ་བཤད་ཀྱི་གཙོ་བོ་དེ་ལ་ག་རེ་ཟེར་ན། དོན་དག་རྡོག་ཚུར་བསྡུས་ན། ཨ་ནི་ག་རེ་ཟེར་དགོས་རེད། མི་ལོ་63་གི་རིང་གི་ནང་ལོགས་ལ། ཨ་ནི་ད་66་ནང་ལོགས་ལ་ང་ཚོ་གི་དབུ་མའི་ལམ་དང་ཨ་ནི་འཚེ་མེད་ཞི་བའི་ཐོག་ལ་ཨ་ནི་འཐབ་རྩོད་བྱས་པ་དེ་གི་ནུས་པ་མ་ཐོན་པ་དེ་ག་རེ་བྱས་པ་རེད་ཟེར་ལབ་ན། ད་ཟམ་གདོང་བཤད་སྟངས་བཤད་ན་ད་ག་རེ་བྱས་པ་རེད་ཟེར་ལབ་ན། ང་ཚོ་གི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་ཐོག་ལ་ཨ་ནི་འཚེ་མེད་ཞི་བ་ཆགས་ཡོད་མ་རེད། ལུས་སྒོ་ནས་འཚེ་མེད་ཞི་བ་ཆགས་ན་ངག་དང་ཡིད་ཀྱི་སྒོ་ནས་ཆགས་ཡོད་མ་རེད། ད་དེ་ལ་ཐུག་ཡོད་རེད། ད་ཁོ་གདོང་དེ་རྒྱག་རེད་ད། འོ་དེ་རེད། ད་དེ་ལ་ཅིག་ལྟ་ད་རུ་བ། ཁྱི་སྐད་ཅོར་དེ་ལ་ཅིག་ལྟ། དེ་རེད། ད་འདི་ལ་བརྟེན་ནས་དེ་སྔ་ཕན་ཆད་སྤྱིར་བཏང་དེ་རིང་ཁ་སང་གི་སྤྱི་ཚོགས་ཐོག་ལ་ཨ་ནི་ལོ་རྒྱུས་སྨྲ་བ་དང་མཁས་པ་ཆེན་པོ་ཁ་ཤས་དྲག་ཐོག་ལ་ག་རེ་བཤད་གི་ཡོད་རེད། སྤྱིར་ན་ཨ་ནི་བོད་བླ་མའི་ཆོས་ལུགས་ཀྱི་ཨ་ནི་ཆབ་སྲིད་འགོ་བཟུང་པ་ནས་རེད་བ། བོད་འགོ་ཁྲིད་པ་ནས་བཟུང་སྟེ་དེ་ནི་ཞིན་ཅང་ནང་ཚུར་གྲོད་པ་འགོ་ཤ་སྟག་ཅིག་བྱུང་བ་རེད། དགོས་སུ་དགའ་ལྡན་ཕོ་བྲང་གི་གཞུང་འདི་བཙུགས་པ་ནས་བཟུང་སྟེ་དེ་ནི་ཕྱིའི་དགྲ་བོ་ལ་ཨ་ནི་བོད་འཛུལ་ཁོ་ཅིག་འོ་དོ་ཅིག་བྱུས་མ་ཐོན་གི་ནང་སྤུན་ཟླ་ནང་པ་ལ་ཤི་བསད་ཁྲག་གི་འཁོར་ལོ་བསྐོར་མཁན་གྱི་ཨ་ནི་གཞུང་ཞིག་གི་སྤྱོད་པ། གཞུང་ཞིག་ཡིན་པ་དེ་ད་ལོ་རྒྱུས་ཀྱི་ཐོག་ལ་ར་དེ་སྤྲོད་ཀྱི་ཡོད་རེད། ད་རུང་ཡིན་ན་ཡང་ང་ཚོ་འདི་ང་ཚོ་ཡུལ་ལས་གྱར་ནས་བཟུང་སྟེ་ད་ངས་ཀྱི་ད་གིན་གོང་དུ་ཞུས་པ་ནང་བཞིན་ཟམ་གདོང་ལ་སོགས་པ་འདི་ཚོ་གིས་ད་བཙན་བྱོལ་གྱི་ཨ་ནི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ད་སྡིངས་ཆ་ཕྱི་རིགས་ཕྱི་ཚད་གོ་སྐབས་ཡག་རིགས་ཡག་ཚོད་ཟས་ནས་ད་ག་རེ་བྱས་ཡོད་རེད། འདི་ཚོ་ལ་བལྟས་པ་ཡིན་ན་ཡང་ད་ད་རེས་ཁ་སང་ལོ་རྒྱུས་སྨྲ་བ་ཚོས་བཤད་པ་འདི་ར་འཕྲོད་ཀྱི་ཡོད་རེད། མི་ལོ་64 65་ག་ཚོད་ཅིག་རེད་བ། དེ་གི་ནང་ལོགས་ལ། ད་པའི་ཞིན་ཅང་ནང་ཚུར་གྲོད་པ་འགོ་ཤ་སྟག་ནང་ལོགས་ལ་ནང་འཛིང་ཤ་སྟག་ཅིག་བསྐུལ་བསྡད་ར་མ་གཏོགས་ཨ་ནི་དཔོན་པོ་མི་རིགས་པའི་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་དང་བཅས་པ་ཚང་མ་ཐམས་ཅད་དཔོན་པོ་གཉའ་ཤིང་གི་དོན་མགོ་དེ་ཁྲིད་ཡོད་མ་རེད། རེད་བ། མགོ་མི་ཁྲིད་པ་དེ་ང་ཚོ་ཧ་གོ་དགོས་དེ་རེད། དེ་རིང་ཁ་སང་ད་ཟམ་གདོང་སྐད་ཆ་བཤད་པ་དང་ཁ་སང་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་རེད། ར་ནང་ལོགས་ལ་ཨ་ནི་པའི་འཐབ་རྩོད་བྱ་དགོས་རེད། དེ་ཚོ་ཕྱི་ལོགས་སྤེལ་དགོས་རེད། ཁོ་སྐད་ཆ་བཤད་དགོས་ན་ཁ་སང་ཡང་ཁོ་སྐད་ཆ་དེ་བཤད་གི་འདུག་བ། འོ་དེ་རེད། ད་འདི་ཆོས་དང་ཟང་ཟིང་འབྲེལ་བ་བཅད་དགོས་རེད་ཟེར་སྐད་ཆ་འདི་དང་པོ་གསར་བ་ཚིག་དེ་གསར་བ་བཟོ་མཁན་ཁོ་རང་རེད་དེ་ཡོད་རེད། ད་དེ་རེད། ད་མི་ལོ་60་རེ་གྲངས་ཀྱི་ནང་ལོགས་ལ་ཨ་ནི་རེད་བ། ཕ་ས་དགྲ་ལྷ་དང་ཤོར་ནས་ལ་འཐབ་རྩོད་ག་རེ་བྱས་ཡོད་རེད། རེད་བ། ཨ་ནི་ད་འཐབ་རྩོད་བྱས་ཡོད་རེད་ཟེར་ཁ་ནས་སྐད་ཆ་འདི་འདྲ་བཤད་མཁན་ཡོད་རེད་ད། རེད་དེ་དོན་ངོ་ཐོག་ལ་ག་རེ་བྱས་ཡོད་རེད་ཟེར་ལབ་ན། དང་པོ་དེ་ལ་ཨ་ནི་ང་རང་ཚོ་གི་གདོང་ཞིག་རྒྱག་པ་ཡིན་ན་དང་པོ་དེ་ལ་ཨ་ནི། ད་ཁ་སང་གོང་གསལ་སྐད་ཆ་བཤད་ཡ་དེར་ད་ཟམ་གདོང་ཁ་སང་གོང་གསལ་ལ་ལབ་པ་ཡིན་ས་རེད་བ། གོང་གསལ་ལབ་པ་ཡིན་ས་རེད། ད་ཁ་སང་གོང་གསལ་གྱི་སྐད་ཆ་བཤད་བཞག་རྒྱུ་དེ་ཚོ། མ་ནི་ཁ་ཡོད་ག་རེ་བཤད་འདུག་རེད་བ། གོང་གསལ་གྱི་སྐད་ཆ་བཤད་རྒྱུ་དེ་ཚོ་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ནང་ལ་བྱུང་བཞག་པ་སྐད་ཆ་ཤ་སྟག་ཅིག་བཤད་འདུག་བ། ད་དྲང་པོ་བཤད་ན། རེད་བ། བློ་གཟུ་བོར་གནས་པ་སྐད་ཆ་བཤད་ན། ཡ། ཕྱི་ལོ་1949་གི་སྤྱི་ཟླ་12་ནས་བཟུང་སྟེ་སྨར་ཁམས་སྤང་མདའ་ཚང་དང་ས་འདུ་ཚང་ནས་ཀྱི་རྟ་དྲེལ་བརྒྱ་ཕྲག་མང་པོ་དེ་བོད་གཞུང་གིས་བོད་ཆ་བཏང་ནས་ཨ་ནི་གསེར་དང་དངུལ། 1958་བར་དུ་དབོར་འདུག་བ། སྐབས་དེ་དུས་ཨ་ནི་སྒང་ཐོག་ལ་ཡོད་པའི་སེ་ངོ་དེ་ཚོ་གིས་རྒྱ་གར་གྱི་དཔོན་པོ་ནེ་རུ་ལ་སོགས་པ་དེ་ཚོ་གིས་བོད་མི་ཁྲི་བདུན་ལྷག་ཙམ་དེ་གི་མི་ཚེ་གང་ག་ཟ་ནས་ཨོ། དེ་གི་འདང་པ་རེད་ཟེར་ནས་འདིར་སྐད་ཆ་བཤད་རེད་ཟེར་གི་འདུག་དེ་ཡིན་པ་དེ་ག་སེ་ངོ་དེ་ཚོ་ག་ཚོད་ཡོད་མེད་དེ་ཚོ་དེ་ག་ཚོད་ཉུང་ཉུང་དེ་འདྲ་མེད་པ། ད་ལྟ་དེ་འཇམ་དབྱངས་ཀྱི་མཁན་ཆུང་བློ་བཟང་རྒྱལ་མཚན་ཁོང་རང་རང་གི་ལོ་རྒྱུས་ཀྱི་ཐོག་ལ་ག་རེ་གསུངས་འདུག་ཨོ་ཡ། གསེར་འདི་གས་དེ། གསེར་དང་དངུལ་བ་ད། དངུལ་རྟ་མི་གཅིག་དང་ཤིག་གསེར་ཧུ་གང་བཅས་མ་བརླག་པ་ཞིག་ནས་ཨ་ནི་ཆ་ཚང་བ་དེ་ལྷ་ས་རྒྱལ་ལོ་དོན་གྲུབ་དང་རྒྱ་རིན་པོ་ཆེའི་སྐུ་ཚབ་ཨ་ནི་སྤྱི་ཁྱབ་མཁན་པོ་གཉིས་མི་གསུམ་གྱི་ལག་པ་གཙང་མ་གཙང་རྐྱང་སྤྲད་ཡོད་ཟེར་ནས་ལོ་རྒྱུས་ལ་གསལ་པོ་འདུག་བ། ད་འདི་གས་འདི་སེ་ངོ་འདི་ཚོ། ང་ཚོ་གི་རོ། བོད་ཀྱི་ལྷ་གྲོང་ལྷ་གྲོང་འདི་གས་བརྩིས་ནས་ཨ་ནི་སྡུག་པོ་མཐོང་པ་ལྷ་གྲོང་ལ་ཟ་རྒྱུ་མེད་པ་བསྡད་ཁང་མེད་པ་ཨོ་དེ་དུས་སྐོར་ལ་སེ་ངོ་འདི་ཚོ་བེད་སྤྱོད་དེ་བཙོང་ནས་བེད་སྤྱོད་བཏང་དེ་བཏང་མི་འདུག་ཨ། དགེ་འདུན་གྲྭ་ཚང་གི་ཨ་ནི་བོད་ཀྱི་ཆོས་ལུགས་རིས་སུ་མ་ཆད་པའི་ཚང་མ་ཐམས་ཅད་ཀྱི་ཨ་ནི་དགོན་པ་གྲྭ་ཚང་འདི་བསྡད་ཡོང་དུས་སྒང་ལ་རྩ་ཁོ་ན་ཤ་སྟག་དེ་ཨ་ནི་བོད་ག་ས་གྲྭ་པ་བླ་རྒན་ཤ་སྟག་གི་སྡུག་དཀའ་ལས་རྐྱང་རྐྱང་བསྡད་བཞག་རྒྱུ་མ་གཏོགས་ཨ་ནི་ཆོས་སྡེ་ཆེན་པོ་གཅིག་གི་མཛུབ་གུ་བཙུགས་ཡ་ཡོད་མ་རེད། ད་བོད་གཞུང་གི་ས་ངོ་བཙོང་ནས་འགྲོ་སོང་བཏང་ནས་དགེ་འདུན་གྲྭ་ཚང་བསྡད་རེད་ཟེར་མ་རྩ་ལོ་རྒྱུས་ཀྱི་ཐོག་ལ་ཡོད་ཁོ་རེ་མ་རེད། ག་པར་ཡོད་རེད། ད་སློབ་གྲྭ་ལས་མ་གཏོགས། ཨོ་ཡོད་ར། ཨ་ནི་གཞུང་གི་དགོན་སྡེ་ཁག་ལས་མ་གཏོགས་རྡ་རམ་ས་གི་ཨ་ནི་ལས་ཁང་དང་གཞུང་གི་ལས་ཁང་དང་དེ་ཚོ་དེ་ལ་ཨ་ནི་ས་ངོ་བཙོང་དེ་ཚོ་ཨ་ནི་ཁང་པ་འདི་དང་འདི་བཟོས་རེད་ཟེར་ཏེ་ག་པར་བསྟན་ཡ་ཡོད་རེད། ཨ་ནི་བོད་རྒྱ་ཆེ་མི་མང་གི་འདུག་བཟོ་བྱས་ལངས་བཟོ་བྱས་དཔེ་ཅི་ནས་སྐུ་ལས་ཤ་སྟག་བརྒྱུད་ནས་ཨ་ནི་ལས་ཀ་བྱས་ནས་འདི་རེད་དེ་འདྲ་དེ་འདྲ་བྱས་ནས་ཡོང་བཞག་རྒྱུ་གི་ཨ་ནི་ལོ་རྒྱུས་མ་གཏོགས་བོད་ཀྱི་ས་ངོ་བཙོང་ནས་རུལ་པོ་བྱས་པ་འདི་དང་འདི་གི་ཕྱུག་པོ་བཟོས་རེད། གཞི་འདི་དང་འདི་བརྩིགས་རེད་ཟེར་ཡ་འདི་ག་པར་ཡོད་རེད། ཅི་ཡང་མེད་པ། བྱས་ཙང་དེ་འདྲ་ཡིན་ཙང་ད་འདི་གི་ས་ངོ་དེ་ག་པར་འགྲོ་རེད། འཇའ་ནང་བཞིན་ཡལ་བ་རེད་པས། ག་རེ་བྱས་པ་རེད། དྲི་བ་དེ་བཏང་འདུག་ད་ལན་རྒྱོབ་ད་རོ། ཁོ་ཚོ་ཚུལ་མིན་ཞུ་དགོས་པ་མ་རེད་ད། ཁོ་ཚོ་གི་སྐད་ཆ་འདི་བཤད་དགོས་ཁོ་ཤེས་འདུག་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་བཤད་དགོས་ཡ་གི་ང་ནི་པར་མེད། ཡིན་ནའི་ངས་བོད་སྤྱི་པའི་དང་བོད་མི་རིགས་ཆེད་དུ་བཤད་གི་ཡིན་ཟེར་ལབ་འདུག་ད་དེ་ལས་པ་ཐ་ཚན་བཤད་མཁན་དེ་བོད་པ་རེད་ད། ད་ང་ཚོ་རྨོངས་དད་ཀྱི་རྗེས་སུ་འབྲང་མཁན་ལ་དེ་འདྲ་མ་གཏོགས་ཡོང་རྒྱུ་དེ་ཡོད་མ་རེད། ད་ག་ནང་བཞིན་གྱི་ད་2008ལོ་ལ་ཡིག་ཆ་སྤྲད་སོང་། 2013ལོ་ལ་སྤྲད་སོང་། རྒྱ་ནག་གསང་བ་ལས་ཁང་གི་བརྒྱུད་ནས་སྤྲད་སོང་ཟེར་ཡ་དེ་ཚོ་འོ་ན་གོང་གསལ་གྱི་རྒྱལ་བ་རིན་པོ་ཆེ་ལ་བསྙོན་འཛུགས་བྱས་པ་རེད། ཚུལ་མིན་ཞུས་པ་རེད་མ་རེད། སྔ་མ་ནང་བཞིན་གྱི་ལོ་ངོ་བརྒྱ་ཕྲག་མང་པོ་ཅིག་གི་ལོ་རྒྱུས་བཤད་པ་མ་རེད། ང་ཚོ་ཚང་མ་ཐམས་ཅད་མིག་མདུན་ལ་ཁྲ་ལམ་ལམ་མཐོང་ཡ་ཡོད་པ་དེ་རེད་བ། ད་འདི་ཡིས་ཨ་ནི་པའི་ཆོས་དང་ཟང་ཟིང་གི་འབྲེལ་བ་རྐྱང་རྐྱང་གཅིག་ནས་འཛིན་རེད། ག་ཚོད་བར་དུ་ཁུངས་འཁྱོལ་དགོས་རེད་བ། ག་ཚོད་བར་དུ་ཁུངས་འཁྱོལ་ཡ་ཡོད་རེད། ཕྱི་ལོགས་ལ་ཡོད་པའི་གི་བོད་པ་མང་པོ་ཅིག་དང་ཁྲི་བདུན་ཅིག་ཡོད་ཅེས་ཡོད་ཟེར་གོ་རེད། རྡ་རམ་ས་གི་ཨ་ནི་པའི་སྲིད་སྐྱོང་དང་དེ་ཚོ་གི་ཡུལ་ལུགས་དེ་འདྲ་བཤད་མཁན་འདི་ག་ལ་མི་ཁྲི་ལྔ་ཙམ་མ་གཏོགས་ཆ་ཤས་ལེན་མཁན་ཡོད་མ་རེད། ད་ག་འདྲ་དུམ་བུ་གསུམ་ལ་བཏང་ནས་བོད་པ་དུམ་བུ་གསུམ་ལ་བཏང་ནས་ཕྱི་ལོགས་ལ་ཡོད་པའི་བོད་པ་དུམ་བུ་གསུམ་ལ་དུམ་བུ་གཅིག་མ་གཏོགས་ཆ་ཤས་ལེན་གོ་བ་མ་རེད་ད། དེ་ག་ནང་བཞིན་དུམ་བུ་གཅིག་གི་ནང་དུ་ལ་མི་ཁ་ཤས་ཅིག་གིས་མི་ལ་མི་ནོར་རེ་ཟུང་ཅིག་གིས་ཨ་ནི་བོད་སྤྱི་པའི་གི་མི་དེ་ཁྱེར་ནས་འཛམ་བུ་གླིང་པེ་ཤག་འགྲོ་ཡ། བོད་སྤྱི་པའི་གི་ཨ་ནི་མི་དེ་ཁྱེར་ནས་ཨ་ནི་བོད་ཀྱི་རྩ་དོན་དེ་བོད་ཀྱི་འཐབ་རྩོད་བོད་ཀྱི་རྩ་དོན་ཡོད་ཚད་ཚང་མ་ལ་ལམ་ལོག་པ་ལ་ཁྲིད་ཡག་གི་ལས་ཀ་དེ་བྱེད་བསྡད་གོ་རེད། ད་འདི་ཚོ་ད་ཅི་ལས་རྒྱུ་འབྲས་དང་སྐད་ཆ་འདི་ཚོ་མི་ཤེས། ད་འདི་གས་འདི་ད་དུང་ཡིན་ནའི་བོད་པ་མི་དེ་ཚོ་གིས་འདུག་སེ་ད་མི་མང་གི་བརྟུལ་ཞུགས་འདྲ་བོ་ཞིག་བསྡད་ཡོད་རེད། རེད་བ། ད་ག་ཚོད་བར་དུ་བསྡད་ཡ་རེད། དྲི་བ་དེ་རེད། ད་ག་ཚོད་བར་དུ་བསྡད་ཡ་རེད། བྱས་ཙང་ད་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་མི་གེ་ཐེངས་དང་པོ་ད་ནོར་འཁྲུལ་ཤ་སྟག་བསྡད་དེ་ག་ནས་ཨ་ནི་བའི་འགོ་དང་པོ་བཙུགས་གི་འདི་གོ་ལ་བོད་ཀྱི་བཀའ་བློན་ཨ་ནི་ག་སོགས་རེད། 50་59གོང་ལ་ཡོང་མཁན་གྱི་ཟུར་ཁང་གཡུ་ཐོག་གཙོས་པའི་གི་སྐུ་དྲག་དེ་ཚོ་ཨ་ནི་མཐར་སྐྲོད་བཏང་ནས་ཨ་ནི་ཕུད་པ་རེད་པ། མཐར་སྐྲོད་བཏང་ནས་ཕུད་པ་རེད། ག་རེ་ཟེར་ན་དེ་ཚོ་གི་གསེར་དངུལ་ག་ཚོད་ཡོད་མེད། བོད་ལ་རྒྱུ་ནོར་ག་ཚོད་ཡོད་མེད། བོད་ཀྱི་ཆབ་སྲིད་ག་འདྲ་ཟེར་འགྲོ་དགོས་ཚང་མ་ཤེས་ཀྱི་ཡོད་རེད། ཚང་མ་ཤེས་དེ་ཚང་མ་དེ་ཕུད། གང་གང་གཙང་མ་བཟོས་སོང་། དེ་གི་འཐབ་རྩོད་བྱས་ནས་ག་ཚོད་དང་ག་ཚོད་འཁྲུལ་ཡིན་པ། འོ་དེ་འདྲ་རེད། དེ་ནས་སྐབས་དེ་དུས་སྐུ་དྲག་དེ་ཚོ་བོད་མཐར་སྐྲོད་བཏང་བའི་སྐབས་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་དེ་ནི་ག་སོགས་རྒྱལ་ཞེན་ཅན་གྱི་སྐུ་དྲག་འདི་ཚོ་རྒྱལ་ཞེན་ཅན་གྱི་སྐུ་དྲག་རེད། སྐུ་དྲག་ཚང་མ་ཐམས་ཅད་དེ་འདྲ་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་བས་འདི་ཚོ་ངེས་པར་དུ་ཨ་ནི་མ་འོངས་གཞུང་ལ་འདི་འདྲ་དགོས་ཀྱི་རེད། དེ་འདྲའི་གི་བཀའ་སློབ་མང་པོ་གནང་བ་རེད། རེད་དེ་ཡིན་ནས་ད་དེ་ལས་ལྡོག་སྟེ་ཁོ་ཚོ་གི་བཀའ་སློབ་ངས་ཕར་བཞག་ནས་དེ་ནི་སྐབས་དེ་དུས་དེ་ནི་ཞེ་དྲག་མ་རེད། ཁོ་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་དེ་ཚོ་བི་ཀའི་གར་སོང་བ་རེད། ད་རྡ་རམ་ས་ལ་ཨ་ནི་ཕེབས་མ་ཐུབ། རྒྱ་གར་གཞུང་གི་ཕོ་འཕྲོ་བརླག་ཤིང་གི་མི་ཕེབས་མ་ཐུབ་རེད་ཟེར་དེ་ནི་དེ་ལ་འགྲོ་གི་བཀའ་བཏང་ནས་ཕེབས་དགོས་རེད་ཟེར་ནས་དེ་འདྲའི་ག་ཚོད་བཤད་འདུག་བྱས་ཙང་དེ་གས་དེ་དྲ་ཡ་ཅང་ག་གི་ཨ་ནི་སྐབས་དེ་དུས་ཁོང་དེ་ན་ཡོད་ཟེར་དེ་འདྲ་གསུང་གི་འདུག་བ། འོ་བྱས་ཙང་དེ་འདྲ་རེད། དེ་ནང་བཞིན་གྱི་ད་དཔེ་དངོས་གནས་བཤད་ན་ག་ཚོད་དེ་ཊི་སི་པི་གི་མཛད་སྒོ་ཚོགས་པའི་སྐབས་ལ་ད་ང་ཚོ་ག་རེ་རེད་བ། ཚོགས་པ་ག་ས་སློབ་གྲྭ་དེ་ཡག་པོ་ཡོང་དང་མ་ཡོང་ཟེར་ཡ་དེ་ང་ཚོ་ག་རེ་ལྟ་དགོས་རེད་ཟེར་ལབ་ན། སློབ་གྲྭ་དེ་གི་དབུ་འཛིན་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་བ། རྒྱལ་ཁབ་ཅིག་ཡིན་ན་རྒྱལ་ཁབ་ཅིག་གི་དབུ་ཁྲིད་དེ། དགོན་པ་ཅིག་ཡིན་ན་མཁན་པོ་དེ་ཡག་པོ་ཅིག་དགོས་ཡ། འོ་དེ་དེ་ལས་100%་ད་70%་དེ་ལ་རག་ལས་པ་ཅིག་རེད་འདུག་ང་རང་ཚོ་དེ་རིང་ཁ་སང་ཅིག་བལྟས་པ་ཡིན་ན། ཨ་ནི་ཡུ་ཁུ་རེན་དེ་བས་ར་ཤི་ཡ་དེ་སྟོབས་ཆེན་རྒྱལ་ཁབ་འཛམ་བུ་གླིང་ནང་ལ་ཨ་ནི་དམག་གི་ཐོག་ལ་སྟོབས་ཆེན་རྒྱལ་ཁབ་ཨང་གཉིས་པ་རེད་ཟེར་བ་དེ་གིས་ལོ་གཉིས་ལྷག་ཙམ་ད་ལྟ་བཏབ་ནས་ད་ལྟ་ཟ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ག་རེ་རེད་ཟེར་ན། 100%་ནང་70%་ཐམ་པ་དེ་ཡུ་ཁུ་རེན་གྱི་སྲིད་འཛིན་དེ་གི་མི་མང་སྨྱོ་ཁྲིད་སྟངས་དང་དེ་གི་དཔའ་བློ་དགོས་ན་དུས་ཚོད་ལ་ཅིག་ལྟ་དང་ར། བྱས་ཙང་ང་ཚོ་བོད་པ་མང་པོ་གི་ཨ་ནི་ཡུ་ཁུ་རེན་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་འདུག་དེ་བྱེད་དགོས་ཡ་རྒྱུ་མཚན་ག་རེ། ང་རང་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་ཡ་ཧ་གོ་དགོས་པ་རེད། ད་ང་ཚོ་གི་སྡར་མ་རྐྱང་རྐྱང་པས། ཕྱི་གི་བཙན་འཛུལ་གྱི་ལྷན་གི་དེ་གོ་ལ་ང་ནང་བཞིན་གྱི་པའི་སྔ་མོ་ཡོད་ཡ་མ་གཏོགས་གཞན་དག་ག་གེ་བྱེད་ཡ་མེད་བྱུང་གི་ཡང་བོད་དགོས་ཡང་མིན་ན་བོད་ཡོད་རེད་བ། དང་པོ་ཁོ་རང་ནས་བོད་ཡ་གི་འཆར་གཞི་རྐྱང་རྐྱང་བསྟན་ཡ་གི་ལོ་རྒྱུས་ཅིག་རེད་འདུག་མཐོང་ཡ་མི་འདུག་མི་འདུག་བྱས་ཙང་ད་ད་རེས་ཀི་སི་བོད་མི་འདུག་རེད་བ། དེ་རེད། ད་ག་ནང་བཞིན་གྱི་ད་ལྟ་ཀྲི་སི་པི་ལི་ཆ་བཞག་ཡིན་ན་དེ་རེད་ད། ལྷོ་དེ་རིང་ཁ་སང་ང་ཚོ་འདི་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་བོད་ཀྱི་སློབ་གྲྭ་གལ་ཆེན་པོ་དེ་འདྲ་ཅིག་གི་སློབ་གྲྭ་གི་དབུ་འཛིན་དེ་གི་བཀའ་བོང་གུ་ཙི་གཅིག་གི་ཤེས་ཀྱི་མ་རེད་ཟེར་ལབ་ན་ལྟོས་པའི་ཧང་སང་ཡ་གི་སྐད་ཆ་ར། བྱས་ཙང་དབུ་འཛིན་དེ་གི་བཀའ་བོང་གུ་ཙི་ཤེས་ཀྱི་མི་འདུག་བ། འོ་བྱས་ཙང་དེ་གས་ད་ང་ཚོ་སྤྱི་ཚོགས་ནང་ལ་གསལ་པོ་གསལ་རྐྱང་མཐོང་དུ་ཧ་གོ་གི་འདུག་ད་དེ་གི་འབྲས་བུ་བ་དེ། དེ་ལ་ལྟ་ནས་ཧ་གོ་གི་འདུག་དེ་རེད་རེད། དེ་ནང་བཞིན་གྱི་དེ་ནི་དངོས་གནས་བཤད་ན་ད་གངས་ཅན་ཟམ་གདོང་གི་ཨ་ནི་ག་ཟེར་དགོས་རེད། དེ་གཏམ་བཤད་བྱེད་པའི་སྐབས་ལ་དངོས་གནས་དྲང་གནས་བཤད་ན་རེད་བ། ཁོ་ལ་སྐྱབས་རྗེ་རིན་པོ་ཆེ་དགའ་པོ་མེད་ན་ཡང་འཇིག་རྟེན་ཡ་རབས་ཀྱི་ཐོག་ལ་ཆ་བཞག་ན་ཨ་ནི་བས་དེ། བོད་ཕྲུག་ཁྱིམ་སྡེ་དེ་བཙུགས་པའི་སྐབས་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་གི་ནུས་པ་ག་ཚོད་ཅིག་བཏོན་ཡོད་མེད། དེ་གི་ཐོག་ལ་ལམ་སྟོན་དེ་གི་ཐོག་ལ་ནུས་པ་ག་ཚོད་ག་ཚོད་བཏོན་ཡོད་མེད་དཔེ་ཧ་ལས་ཡག་གི་ལོ་རྒྱུས་ཞེ་པོ་ཡོད་རེད་དེ་རེད་བ། དགོངས་པ་རྫོགས་དུས་སྒང་ལ་ཡང་ཨ་ནི་དཔེ་སྐྱབས་རྗེ་རིན་པོ་ཆེ་གིས་དཔེ་ད་ཀྲི་སི་པི་གི་སྐུ་དེ་དུས་མི་དེ་ཚོ་གི་ད་གལ་ཆེན་པོ་ཡིན། སྐྱབས་རྗེ་རིན་པོ་ཆེ་ཀྲི་སི་པི་ལ་བཀའ་དྲིན་ཆེ་བོ་ཞེ་པོ་ཡིན་ཟེར་ནས་དཔེ་སྐུ་གདུང་ཞུགས་འབུལ་ཞུ་ས་ཡིན་ཅིག་ད་ལྟ་དེ་དཔེ་བོད་ཕྲུག་ཁྱིམ་སྡེ་གི་ས་ཆ་སྒང་ལ་ཞུ་རེད་བ། ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཆེན་པོའི་སྐུ་ཕུང་ཞུགས་འབུལ་ཞུ་སའི་བསྟི་གནས་དེ་ཡར་བཅར་ཡོང་པ་ཡིན། དེ་ཡར་མཇལ་དར་ཅིག་ཕུལ་བར་བཅར་ཡོང་པ་ཡིན། དེ་ཨ་ནི། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་1001་གི་ལོ་དེ་ཨ་ནི་སྐུ་འཁྲུངས་རྗེས་ཨ་ནི་1981་ཨ་ནི་ཕྱི་ཟླ་11་གི་ཚེས་9་ཉིན་གང་དེ་ད་ག་བཞུགས་སྒར་རྡ་རམ་ས་ལར་དགོངས་པ་ཆོས་དབྱིངས་སུ་གཤེགས་པའི་ཨ་ནི་དེ་ད་སྐུ་ཕུང་ཞུགས་འབུལ་ཞུས་པ་རེད། དངོས་གནས་བཤད་ན་ག་ཚོད་དེ་འདྲ་བཤད་དགོས་ར། མི་འདུག་དེ་ལས་ལྡོག་སྟེ་ད་ལྟ་དེ་ཁོ་གི་ད་ལྟ་འདི་ནང་ལ་ཚིག་བགྲང་ཡག་དེ་ག་རེ་ཟེར་དགོས། མཚན་སྨད་ཡང་དེ་གི་ཚིག་བགྲང་ཡག་དེ། ཉོན་མོངས་གདོན་གྱིས་ལུས་ལ་བརླང་སྤྱོད་ཀྱིས། རང་གཞན་གཉིས་ཕུང་བྱེད་པའི་ཉེས་ཀྱི་ཡུལ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་ཐོབ་བྱམས་བརྩེའི་མཛའ་བའི་དཔལ་ལ་སྦྱོར། རྒྱལ་བ་རིན་པོ་ཆེ་གསལ་པོ་ཞེ་པོ་ཅིག་ང་ཚོ་ད་རྒྱ་གར་ལ་སླེབས་ནས་ལོ་12་སྒང་ནས། བདེན་ཚིག་སྨོན་ལམ་དེ་རྒྱ་མཚོ་གསུང་གནང་བ་རེད། ད་དངོས་གནས་བཤད་ན་མཚན་སྨད་ཡ་དེ་འདི་རྒྱལ་བ་རིན་པོ་ཆེ་གི་ད་མཚན་དེ་རྒྱག་རེ་མ་ཐུབ་ཅིག་ཤིང་སྐྱབས་རྗེ་རིན་པོ་ཆེ་རང་གི་མཛད་སྤྱོད་ལ། འདི་ནང་ལོགས་ལ་ཁོ་གི་བགྲང་འདུག་བ། དེ་ཚིག་རྐང་ཤོ་ལོ་ཀ་གཉིས་བགྲང་འདུག་བ། དངོས་གནས་བཤད་ན་ད་ཁོ་རང་གི་འདོད་པ་མེད་རྒྱུ་འདོད་པ་ཡོད་རྒྱུ་དེ་བགྲང་མ་འདུག་ཁོའི་འདོད་པ་མེད་རྒྱུ་དེ་བགྲང་གི་མ་རེད། དཔེར་ན་ད་ལྟ་ག་ས་མཚན་སྨད་ཡ་དེ་ནང་ལ་འདུས་བ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་དཔལ་ལྡན་རང་དབང་གཙང་མའི་དཔལ་ཟེར་ནས་འདི་ནི་འདི་ནི་གསུངས་ཡོད་རེད་བ། ཅི་སྟེ་དེ་ཤེས་ཀྱི་མི་འདུག་ཁོ་ག་ཚོད་དེ་བགྲང་གི་མི་འདུག་འདི་འདྲ་གསུངས་ཡོད་རེད་ལ་བགྲང་གི་མི་འདུག་ཞེ་སྡང་ཞིག་བགྲང་བསྡད་ཡོད་འདུག་འོ་དེ་རེད། དེ་ག་ནང་བཞིན་གྱི་སྐབས་དེ་དུས་སྐབས་ལ་སྐྱབས་རྗེ་རིན་པོ་ཆེ་གིས་ཨ་ནི་བས་ག་ཟེར་དགོས་རེད། ད་ཅི་དེའི་གོང་ལ་བོད་ཀྱི་རྒྱལ་གླུ་བཙོང་ཡག་ད་ལྟ་ད་གསུམ་བཅུ་དུས་དྲན་གྱི་མི་མང་ལངས་གླུ་བཙོང་ཡག་ཨ་ནི་བས་ཀོ་ལོང་ཟློས་གར་ལ་སོགས་པ་དེ་ཚོའི་སྐབས་ལ་ཡང་ཨ་ནི་བས་ད་ཅི་ནང་མ་སྟོད་གཞས་ཚར་བའི་དེ་ཚོ་གི་ལ་རྒྱ་གི་གཞས་དང་ཨ་ནི་ལྷ་གྲོགས་ཁ་ལ་དེ་འདྲ་བཙོང་ཡག་པ་ཧ་ལས་ཡག་གི་དཔེ་ག་ཟེར་དགོས་རེད། མི་རིགས་ཀྱི་ལ་རྒྱ་གི་ཐོག་ལ་དཔེ་དེ་འདྲའི་ནུས་པ་བསྟན་ཡོད་རེད། བྱས་ཙང་དེ་གས་འདི་ད་ཁོ་ཚོ་གི་ལག་རྟགས་བྱེད་ཡག་ཕར་བཞག་དེ་ལས་སྡུག་དེ་ད་དེ་དཔེ་སྐྱབས་རྗེ་རིན་པོ་ཆེའི་མཛད་པ་ནག་སོ་རྒྱལ་དཔེར་ན་ཟམ་གདོང་གིས་བཀའ་བློན་ཁྲི་པ་བྱེད་པའི་སྐབས་ལ་ད་ནང་མི་མང་ལངས་གླུ་དེ་བཏང་མི་ཆོག་ཟེར་ཏེ་དེ་རེད། ཁོ་གི་དེ་འདྲའི་བཀའ་བཏང་ཡོད་རེད་བ། འདི་ན་ནིང་ལ་ད་ལོ་དེ་པ་ལ་ཡང་ད་ལོ་ཁ་ཤས་ཤིག་གོང་ལ་ཡིན་ན་ཟམ་གདོང་གི་ཨ་ཕྲུག་དེ་ཚོས་ཀྱིས་དཔེ་གྲོས་ཚོགས་ཁོ་རང་ནང་ལ་ཡོད་རེད་བཤད་ནས་དཔེ་མི་མང་ལངས་གླུ་ཟེར་ཡ་དེ་ཚོ་བཏང་ནས་འགྲིག་གི་མེད་ཟེར་ནས་ག་ཚོད་དང་ག་ཚོད་རྙོག་དྲ་བཤད་སོང་། བྱས་ཙང་དེ་འདྲ་ཡིན་ཙང་། སྔ་མོ་ཡིན་ན་དེ་ད་ཅེས་པའི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དེ་ད་དཔེ་ཅིག་རི་བོ་དགེ་ལྡན་པ་དང་དཔེ་ཆོས་ལུགས་ཁག་དང་དེ་ག་ནང་བཞིན་གྱི་བོད་ཀྱི་སྤྱི་ཚོགས་ཀྱི་ཁྲོད་དུ་ཧ་ཅང་གི་མཚན་དང་སྙན་གྲགས་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་ཞལ་ལྕེ་ཆེན་པོ་ཡོད་པ་ཡིན་ཙང་ད་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད་དེ། དེ་གི་མཛད་པ་འཕྲིན་ལས་ལ་ནག་སོ་འདྲ་བ་ཅིག་རྒྱག་ཡས་ཀྱི་ཐབས་ལམ་གཞན་དག་ག་བཀོད་ཀྱི་མེད་ནས་ཨ་ནི་དཔེ་ད་དེ་གི་བསྟན་པའི་ལྷ་དེ་འདྲེ་རེད་ཤག་ད་ལྟ་ལྷ་དེ་འདྲེ་རེད་ཟེར་མཁན་དེ་ཚོ་གིས་ཁོ་རང་ཚོ་གི་དུས་ནམ་ཡང་ཨ་ལས་ཁོ་ཚོ་གི་གཟིམ་མལ་ལྷ་ཟེར་མཁན་ཅིག་ཡོད་མེད་ལ་ཁོ་ཚོ་ཡིད་ཆེས་བྱས་ཡོད་མེད་གང་ཤེས་རེད་བ། རེད་དེ་ཡིན་ནའི་ད་དཔེ་ཁ་ཡོད་སོགས་ཅིག་གཡུག་ནས་དེ་ནི་དུས་ད་ལྟ་བར་དུ་དཔེ་སྐྱབས་རྗེ་རིན་པོ་ཆེ་ཡི་དཔེ་ག་སོགས་སྐྱབས་རྗེ་རིན་པོ་ཆེའི་མཛད་པ་ཅིག་བཤད་དགོས་བསམ་ན་དཔེ་མགོ་བཅག་ཡ་མེད་པ་ཞིག་བཟོ་ཡ་གི་ཐབས་ལམ་ག་ཚོད་དང་ག་ཚོད་བསྟན་པ་འོ་ད་དེ། གནས་ཚུལ་ངོ་མ་དེ་དེ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ད། ང་ཚོ་འདིར་དེ་ག་ཟེར་དགོས་རེད། འདིར་ག་ཚད་འདི་ང་འདི་དྲན་འོང་འདུག་ད་རྣམ་རྒྱལ་གྲྭ་ཚང་གི་རྟག་པར་གྱི་འདི་ག་ས་ཅིག་འདོན་འདུག་རྨི་ལམ་ལོག་པ་འཇའ་ཡི་སྟོན་པ་ལ། ཨ་ནི་བའི་ག་ཡ་ནང་ཤུགས་གཟུགས་ཅན་གཟུགས་མེད་འདི་ཟེར་གྱི་རེད་བ། བྱས་ཙང་ད་དངོས་གནས་དྲང་གནས་ཀྱི་ག་ཡ་ནང་ཤུགས་ཀྱི་གཟུགས་ཅན་གྱི་འདི་དང་གཟུགས་མེད་གཟུགས་མེད་ཟེར་མཁན་ཅིག་ཡོད་པ་ཡིན་ན་རེད། ད་ཡོད་པ་ཡིན་ན་གཟུགས་ཅན་ཟེར་མཁན་འདི་ད་100%ཐམ་པ་ཡོད་པ་ངོ་མ་ད་དཔེ་ཟམ་གདོང་གོ་ཧ་འདི་དཔེ་ད་དཔེ་ཚད་ཡག་ཤོས་ཆགས་བསྡད་འདུག་བོད་མི་རིགས་འདི་གི་ཐོག་ལ་རེད་བ། ད་རྨི་ལམ་ལོག་པ་དེ་ཟམ་གདོང་འདི་ཆགས་བསྡད་ཡོད་རེད་ད། ད་གཟུགས་མེད་ཀྱི་འདི་ཟེར་མཁན་ཅིག་ཡོད་ན་ད་རྡ་རམ་ས་ལ་ཅིག་ཡིན་ཟེར་མཁན་ལྷ་མེད་འདྲེ་མེད་ཀྱི་ད་གཉེན་སྐྱོང་ཡིན་ཟེར་མཁན་ཅིག་བོད་དུ་འོང་འདི་ཆགས་བསྡད་ཡོད་རེད་ད། འདི་གི་ཡིན་པའི་རྒྱུ་མཚན་ག་རེ། བོད་ལ་གནོད་པ་ག་རེ་བྱས་ཡོད་རེད་ཟེར་ཡ་དེ་དེ་སྔ་ཕན་ཆོད་ལོ་རྒྱུས་ད་རྒྱ་ཆུང་རིང་པོ་མ་བཤད་རེད་བ། ཉེ་རབས་ང་ཚོའི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན་ཨ་ནི་སྐབས་ཅིག་ད་བོད་པ་མི་མང་མགོ་སྐོར་བཏང་ནས་ག་རེ་ཟེར་ལྷག་མ་ཞེ་པོ་ཨ་ནི་ཅི་ཡིན་ནི་ཅི་རྒྱ་ནག་ལ་བཏང་བཞག་ཡོད། བྱས་ཙང་དེ་ཡིན་ཙང་ད་བོད་རང་བཙན་རག་ཡ་གི་ནམ་མཁའ་ཚང་མ་ལངས་ཚར་ཡིན་ཟེར། ད་བོད་ཉི་མ་ཤར་ཡ་མ་གཏོགས་མེད་ཟེར་ནས་ག་ཚོད་དང་ག་ཚོད་བཤད་ཡིན་པ་རེད་བ། ལ་དེ་ག་ཚོད་རྫུན་མ་ཞིག་བཏང་ཡིན་པ། དེ་ག་ནང་བཞིན་གྱི་96་97་རྗེས་དེ་བ་92་ཟེར་བ་ཡིན། དེ་འདྲ་ཞིག་ལ་ཨ་ནི་བས་ངས་ཀྱི་ལྷག་མ་ཞེ་པོ་ཅིག་བི་གེ་ག་རེ་ཟེར་དགོས་རེད། རྒྱ་ནག་ལ་བཏང་བཞག་ཡ་ཟེར་རེད། དེ་ཡིན་ན་ཨ་ནི་བས་རྒྱ་འདྲེ་དོལ་རྒྱལ་དེ་གི་བཀག་འགོག་བཟོས་ནས་དེ་བྱེད་ཀྱི་འདུག་ཟེར་ནས་དེ་མི་མང་ནང་ག་ཚོད་དང་ག་ཚོད་དྲངས་སོང་རོ། ག་ཚོད་དང་ག་ཚོད་བྱས་སོང་། བྱས་ཙང་དེ་འདྲ་ཡིན་ཙང་ད་སྐད་ཆ་དེ་ཚོ་དྲངས་དེ་རེད། ད་སྐད་ཆ་དུས་རབས་21པའི་མི་གི་ཨ་མཆོག་ནང་འགྲོ་ཡ་ཕར་བཞག་ཞིག་འདི་ཚོ་ལོ་ངོ་5000་6000གོང་ལ་ཨ་ནི་བས་ལྷ་སྒྲུང་གི་ལོ་རྒྱུས་བཤད་ཡ་ཅིག་ཡོད་ར། ད་བོད་རྒྱ་གར་གྱི་རི་ཤོད་པའི་གཏམ་རྒྱུད་དང་དེ་འདྲ་ལྷ་སྒྲུང་དེ་འདྲ་བཤད་ཡ་ཅིག་ཡོད་ར། འོ་ད་དེ་འདྲས་སུ་རེད་ཅིག་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ད་ཅེས་པའི་གལ་སྲིད་རྨི་ལམ་ལོག་པ་ར་ཅིག་ཡོད་པ་ཡིན་ན་ད་དཔེ་མཚོན་ཡག་ཤོས་དེ་དེ་ནི་རེད་བཞག་ཟེར་ནས་ཡ་འོ་ད་དེ་ཐག་ཆོད་དེ་ང་ཚོ་གི་བཤད་ཐུབ་ཡ་ཅིག་རེད་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་བས། 59རྗེས་ཀྱི་གོང་ལ་ཡ་ཨ་ནི་ག་ཟེར་དགོས་རེད་ད། རྒྱ་ནག་ལ་དམག་རྒྱག་མཁན་གྱི་འཐབ་རྩོད་བྱེད་མཁན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་བསྟན་སྲུང་དང་བླངས་དམག་ཟེར་དེ་གི་དེ་ད་རྒྱ་གར་ནང་སླེབས། རྒྱ་གར་ནང་སླེབས་ནས་དེ་ནི་ཀླུ་ལ་བཙུགས་ཡོད། ཀླུ་ཆུ་སྨད་རྒྱ་མཚོ་ལ་བཙུགས་ཡོད་རོ། དེ་གས་དེ་མ་གཙང་མོ་བཟོས་ཏེ་ནང་འཁྲུག་རྐྱང་རྐྱང་བསྡད་ནས་དཀྲུག་ཤིང་རྐྱང་རྐྱང་བཏབ་དེ་ནས་དེ་ནི་ཉིན་མོ་གཅིག་ནང་མི་25དེ་འདྲ་བའི་དམར་གསོད་གཏོང་རེས་བྱེད་དགོས་ཡ་དེ་མི་རིགས་སྤུན་ཟླ་ནང་ལ་དེ་འདྲ་བྱེད་དགོས་ཡ་དཀྲུག་ཤིང་རྐྱང་རྐྱང་བཟོས་ནས་ཨ་ནི་ང་ཚོ་རྡོ་སི་བྱས་ཡིན་པ། དེ་རྗེས་ལ་དེ་ནི་ག་རེ་ཟེར་ཕྱི་ལོ་1988ནས་བཟུང་སྟེ་ཨ་ནི་བའི་རྒྱ་ལོ་དོན་གྲུབ་ལ་སོགས་པ་འདི་ཚོ་སོ་སོ་བོད་ཡིན་ཞེས་ཐེ་ཝན་ནང་ལ་མ་པ་བཞག་ནས་དེ་ནི་བའི་ཧོང་ཀོང་ལ་ཁང་པ་ཉོ་ཡ། ཐེ་ཝན་ནང་བའི་ཁང་པ་ཉོ་ཡ་དེ་འདྲ་གི་ད་ཤ་སྟག་བྱས་ནས་ཨ་ནི་བའི་ཐེ་ཝན་གཞུང་དང་ཚང་མ་ལ་འབྲེལ་བ་བཙུགས་ནས་ཨ་ནི་ད་བོད་ཀྱི་ཨ་ནི་བོད་པ་གི་མི་ད་ཁོ་གཞུང་ཚང་མ་ཐམས་ཅད་ཐེ་ཝན་ལ་འབྲེལ་བ་བཙུགས་ནས་དེ་ནི་གཞན་པ་བཙུགས་གི་ད་ཐེ་ཝན་ལ་འབྲེལ་བ་བཙུགས་གི་ནི་དེ་ནི་ད་བོད་སོག་ལས་ཁང་གི་ནང་འབྲེལ་བ་བཙུགས་ནས་འགྲིག་གི་མེད། ཐེ་ཝན་གི་པེ་ཤག་ཟ་ནས་འགྲིག་གི་མེད། འདི་མི་འགྲིག་པའི་རྩ་དོན་དེ་དོན་དག་ངོ་མ་དེ་ག་རེ་ཟེར་ན་རྒྱ་ནག་ལ་ཆིངས་ཡིག་དོན་ཚན་17། ལྔ་བདུན་50ལོ་ཆིངས་ཡིག་དོན་ཚན་17འི་ནང་ལ་ཐེ་ཝན་ནང་འབྲེལ་བ་བྱེད་ཆོག་མེད་ཟེར་དེ་བཞག་འདུག་བྱས་ཙང་རྩ་དེ་འདྲའི་གི་རྩ་ཁྲིམས་དེ་བཞག་བཞག་རྒྱུ་དེ་ཨ་ནི་ཁ་ལ་འཁྱེར་ནས་དེ་རང་ཁ་ལ་འཁྱེར་ནས་ཨ་ནི་ཐེ་ཝན་ལ་འབྲེལ་བ་བྱེད་ཆོག་མ་རེད། ཐེ་ཝན་ལ་འབྲེལ་བ་བྱས་པ་ཡིན་ན་བོད་གཞུང་གི་རྩ་ཁྲིམས་དང་འགལ་བ་རེད་ཟེར་དེ་འདྲ་རྐྱང་རྐྱང་ཟེར་ནས་ཨ་ནི་བོད་ཀྱི་བླ་ཆེན་མི་ཆེན་དང་ག་ཚོད་དང་ག་ཚོད་བསྡོམས་ནས་ཨ་ནི་ནང་ལོགས་ལ་ནང་འཛུལ་ག་ཚོད་ཅིག་བསྡད་ཡོད་རེད། ད་དེ་ཚོ་བྱས་རྗེས་རེད་པས། བྱས་རྗེས་མ་རེད་བ། ད་ངས་ག་དྲང་བོ་ཡོད་རེད། ཁྱོད་རང་ཚོ་བཤད་པ་ནང་བཞིན་གདོང་རྒྱག་སོང་ན་གདོང་རྒྱག་གོ་རེད། དེ་དང་འབྲེལ་ཡོད་ཐོག་ནས་ཨ་ནི་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་པ་སྒྲིག་འཛུགས་དེ་ག་ཟེར་དགོས་རེད། ཆེ་མཐོང་དང་མི་དང་བཅས་པ་ཚང་མ་ཐམས་ཅད་མེད་པ་བཟོ་ཡ་གི་དོན་དག་ལ་ནང་ཁུལ་ལ་དཀྲུག་ཤིང་བརྒྱབ་ནས་ཨ་ནི་མི་ནང་རུལ་པོ་དང་མི་ཐ་ཤལ་ཁ་ཤས་ཀྱིས་བེད་སྤྱོད་བཏང་ནས་ད་ཟམ་གདོང་འདི་ཚོ་གཙོ་བོ་རེད་པ། འདི་ཚོ་གིས་བྱས་ནས་ཨ་ནི་ག་ཚོད་དང་ག་ཚོད་ཐང་ཚན་བྱས་སོང་། རེད་པ། དེ་གི་ནུས་པ་མ་ཐོན་ད་རྗེས་ཆུ་ནི་ཆགས་ཡ་མི་འདུག་རྗེས་ཆུ་ནི། ད་དེ་མ་ཐོན་པ་ལ་ཨ་ནི་2008ལ་ད་གདན་ས་ཆེན་པོ་འབྲས་སྤུངས་ནས་གཙོས་པའི་གི་ཨ་ནི་ས་འབྲས་དགའ་གསུམ་གཙོས་པའི་ཨ་ནི་པའི་ཆོས་བརྒྱུད་རིས་སུ་མ་ཆད་པ་ཐམས་ཅད་པོ་ལ་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཟིན་ནས་ཨ་ནི་པའི་ཁ་བྲལ་དང་འདུ་འབྲལ་ཟླ་དྲུག་ཕུ་དྲུག་ཟེར་ནས་དེ་འཛམ་བུ་གླིང་གི་བོད་བརྒྱུད་ནང་བསྟན་ག་ཆེ་སོགས་ལ་ཆད་ནས་ཨ་ནི་བོད་པའི་ནང་ལོགས་ལ་ཞིང་བྲན་ག་ཚོད་ཅིག་བཞག་ཡིན་པ། ད་འདི་གས་འདི་ཨ་ནི་ད་ཁྱོད་ཚོ་གི་འདི་འདྲས་ཀྱི་ལས་ཀ་སྤེལ་ནས་ཨ་ནི་ཁྱོད་ཚོ་ལས་ཀ་ར་ས་ཁེ་བཟང་ག་རེ་རག་སོང་། བོད་སྤྱི་ལ་ཁེ་བཟང་ག་རེ་རག་ཡོད་རེད། རེད་བ། ཁྱོད་ཚོ་ལ་ཁེ་བཟང་ག་རེ་རག་སོང་ད། འདི་འདྲས་ཤ་སྟག་ཞིག་ནས་ཨ་ནི་བའི་ག་ཟེར་དགོས་རེད། ཤི་དགྲ་མགོ་ལྕགས་བཤད་ཀྱི་ཨ་ནི་ག་ཟེར་དགོས་རེད། དཔའ་ཐང་མེད་པ་ལ་ནང་རྫ་མོ་གདོང་བཤད་ཀྱི་ཐོག་ཟེར་རྒྱུ་རེད། འོ་དེ་ནང་བཞིན་ཞིག་ནས་དེ་ནི་ཤིན་ཅང་ནང་ཚུལ་གྲོད་པ་འགུག་དེ་ཚོ་གི་ལས་འགུལ་སྤེལ་ནས་དུས་ད་ལྟ་བར་དུ་སླེབས་པ་རེད། ད་ད་ལྟ་ལ་ཆ་བཞག་ན་ཨ་ཕི་གི་ག་ཟེར་དགོས་རེད། དུར་ཁྲོད་སྐོར་ལ་འགྲོ་ཡ་གི་ད་ཅི་ཞེ་དྲག་ཐག་ཉེ་པོ་སླེབས་ཚར། ད་ལོ་ཚོད་ཀྱི་ཆ་ནས་རེད་བ། དཔེ་བརྗོད་ནས་འགྱོད་པ་བརྩིས་ནས་གོམ་པ་ཁོ་ར་ཡག་པོ་ཅིག་རྒྱག་ཡ་ཡོད་མ་རེད། ད་དུང་ཡིན་ནའི་ཡང་ཨ་ནི་བའི་ག་ཟེར་འདི་ཁོ་རང་མ་ལྷོད་ནས་ཨ་ནི་བའི་ནང་ལོགས་ལ་ག་འདྲ་སེ་སྤྲོད་དགོས་འདུག་གཏོར་བཤིག་ག་འདྲ་སེ་གཏོང་དགོས་འདུག་སོགས་འདི་ཤ་སྟག་ཅིག་ཤེས་བསྡད་ཡོང་གི་ཡོད་རེད། ད་དུང་ཡིན་ནའི་བཞག་གི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་ཙང་ ད་ང་ཚོ་གི་གདོང་ཅིག་ག་རེ་རྒྱག་ཆོག་གི་རེད་ཟེར་ན། ར། ལྷག་པར་དུ་མི་རབས་གཞོན་པ་ཚོ་གིས་ང་ཚོ་དངོས་གནས་ཀྱི་ད་ཅིག་སེམས་ཁོང་རུས་པའི་གཏིང་ནས་སོ་སོ་དེ་བོད་པ་ཡིན་བསམ་པ་ཅིག་དང་། ཤ་ཁྲག་རུས་གསུམ་དེ་བོད་མི་རིགས་ཀྱི་རྒྱུད་པ་ཡིན་བསམ་པ། ཨ་ནི་ང་ཚོ་བོད་བཙན་པོ་རྒྱལ་རབས་ཀྱི་ནས་གཙོས་པའི་དུས་ཚོད་ཀྱི་ཐོག་ལ་སོ་སོ་གི་ལོ་རྒྱུས་ཀྱི་དུས་ཚོད་ལ་ལྟ་ཀློག་བྱས་ནས་དུས་ཚོད་ལ་ཡི་རང་འདྲ་པོ་ཅིག་བསམ་བློ་འདྲ་པོ་ཏོག་ཙམ་ཅིག་ཡོད་ན། ད་ག་རེ་གདོང་རྒྱག་ཡག་གི་དུས་ཚོད་རེད་ད། ག་རེ་རྒྱག་དགོས་རེད་ཟེར་ན། ད་འདི། ཆོས་སྲིད་ཟུང་འབྲེལ་ཟེར་ཡ། ཨ་ནི་ཆོས་འབག་གྱོན་མཁན་གྱི་ཨ་ནི་འདི་ཆོས་ལུགས་པ་ཅིག་འདུག་ད་འདི་ཚོའི་རིགས་དེ་བོད་མི་མང་གི་ཆབ་དཔལ་རིག་གསུམ་ཡོངས་རྫོགས་ཕུང་ལ་སྦྱར་མཁན་ཡིན་པ། རེད་བ། འདི་འདྲས་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས། ཨ་ནི་ཆོས་འབག་གྱོན་མཁན་གྱི་རིགས་འདི་གས་འདི་བོད་སྤྱི་ཚོགས་ཀྱི་ནང་ལོགས་ལ་དབང་ཆ་དང་འདི་ཚོ་དེ་ལ་ཇི་སྲིད་ན་གནས་ཀྱི་བར་དུ་བོད་ལ་སྐྱིད་པོ་ཡོང་རྒྱུ་མེད་པ། བོད་མི་རིགས་ཀྱི་མི་རིགས་ངོ་རིས་ཀྱི་ངོས་ནས་ཨ་ནི་སོ་སོའི་མགོ་ནས་ཨ་ནི་རྨོངས་དད་ལབ་ཡ་ཅིག་ཡོད་རེད། རྨོངས་དད་ལབ་ཡ་དེ་ངེས་པར་དུ་མེད་པ་བཟོ་དགོས་ཀྱི་ཡོད་པ། རེད་བ། ཆོས་ལ་དད་པ་བྱེད་ཟེར་ཡ་དེ་ཁག་ཁག་རེད། རེད་བ། སོ་སོ་རང་ངོས་ལ་དེ་བཀག་ཐུབ་ཡ་ཅིག་ཡོད་པ་ཡིན་ནའི་རྨོངས་དད། ཁ་ནང་ལ་ཨ་ནི་བླ་མའི་གི་སྦྱིན་པ་དང་བླ་མའི་གི་སྐྱག་པ་རྐྱང་རྐྱང་ཟ་ནས་འདིར་ད་ལོ་ངོ་བརྒྱ་ཕྲག་མང་པོ་ཞིག་སླེབས་པ་རེད། ད་དེ་གས་འདི་མཇུག་རྫོགས་མ་ཐུབ་པ་ཡིན་ན་ང་ཚོ་ལ་དངོས་གནས་ཉམས་མྱོང་ཁོ་རང་ལ་བལྟས་ནས་རོ། ང་ཚོ་ལོ་ངོ་བརྒྱ་ཕྲག་མང་པོ་གི་ལོ་རྒྱུས་མ་གོ་གི་ཐོག་ལ་དེ་རིང་ཁ་སང་ང་རང་ཚོ་གི་ལུས་ཐོག་མྱོང་བ་ལ་བལྟས་ནས་ཡང་100%ད་འདི་གས་ཀྱི་རིགས་འདི་ཚོ། ཆོས་ལུགས་པའི་གི་ཁྲམ་པ་འདི་ཚོ་རིགས་འདི་གས་འདི་སྤྱི་ཚོགས་ནང་ལ་དབང་ཆ་དང་དེ་ཚོ་ག་གལ་ཅིག་མེད་པ་མ་ཆགས་ན། ད་ང་ཚོ་བོད་མི་རིགས་འདི་ལ་ཡག་པོ་ཅིག་ཡོང་མེད་པ། བོད་མི་རིགས་འདི་འཛམ་བུ་གླིང་འདི་ཚོ་ལ་ན་འདི་ཟེར་ད་རྩ་མེད་ཤུལ་མེད་དུ་འགྲོ་གི་ཡོད་པ་དེ་100%ང་ཚོ་ངེས་པ་ནི་དགོས་རེད། ད་འདི་ནི་ངས་ད་ལྟ་འདི་མཐའ་མ་འདི་ངས་ད་ལྟ་ཅི་ཞུ་ཡ་ལས་ག་རེ་ས་འདི་ཡིན། ཁ་སང་འདི་ཆུ་བཞི་སྒང་དྲུག་གི་ད་བ་ལས་རྟགས་ཡོད་ཀྱི་ཚོད་ཆུ་བཞི་སྒང་དྲུག་གི་ཅི་ཡིན་ཟེར་དེ་འདྲས་ཀྱི་ཨ་ནི་དྲ་ཐོག་ཏུ་ཅི་དྲངས་འདུག་རེད་བ། དེ་ནང་ལ་ཨ་ནི་བས་ད་ཅི་རྒྱ་ཡིག་དང་དེ་ཚོ་མང་པོ་ལྷག་འཕྲོ་ཡོད་ཟེར་ཅི་ཞིག་ལྷག་གི་ཡིན་ཟེར་གྱི་ཅི་དྲངས། དེ་ནང་ལོགས་ལ་ཨ་ནི་ངས་ཅི་ལྟ་ཡི་དེ་སྐུ་པར་འདྲ་པོ་དེ་འདྲ་ཁ་ཤས་ཅིག་བྲིས་ཤག་ད་བླ་མ་སྐུ་པར་འདྲ་པོ་དེ་འདྲ་རེད་བ། ད་གལ་ཏེ་སུ་བས་སོང་ལ་མདོ་ཁམས་ཆུ་བཞི་སྒང་དྲུག་གཙོས་པའི་ད་ཅི་ཆབ་སྲིད་ཀྱི་ཚོགས་པ་ཁག་དང་འདི་ཚོ་གི་བླ་མ་སྐུ་པར་ཟེར་མཁན་ཅིག་མེད་ན་ཡག་ཤོས་རེད། གལ་སྲིད་ཅིག་འབྲི་དགོས་ཀྱི་ཡོད་ན་རེད་ད། སྤྱི་བཏང་ཅིག་འབྲི་དགོས་ཀྱི་ཡོད་ན། 100% མེད་དུ་མི་རུང་བ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་པར་རེད་དེ་ཧོར་ད། དེ་ང་ཚོ་གི་དངོས་གནས་ཡ་རབས་བཟང་སྤྱོད་ཀྱི་ཐོག་ལ་བཤད་ན་དེ་འདྲའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་དང་མཐུན་པ་བཤད་ན་བོད་མི་རིགས་ཀྱི་ཡ་རབས་གོམས་གཤིས་དང་ཆ་འདྲ། ག་རེ་ཟེར་ན་སྐྱབས་རྗེ་རིན་པོ་ཆེ་དེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་ཚོགས་པ་འདི་གི་དེང་སང་སྐད་ཆ་བཤད་སྟངས་བཞིན་སློབ་སྟོན་པ་ཆགས་བསྡད་པ་རེད། སློབ་སྟོན་པ་ངོ་མ་དེ་རེད། ཐ་ན་ཚོགས་པ་གི་མི་ཡན་ཆད་སྐྱབས་རྗེ་རིན་པོ་ཆེ་གནང་རྒྱུ་རེད། ཆོས་ཀྱི་སྒང་དྲུག་ཟེར་ད་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་མདོ་ཁམས་གཉིས་ཀ་ནི་མཉམ་དུ་ལ་ཡིན་པ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དེ་དེ་མིང་དེ་དེ་ལྟ་ལ་རེད། དེ་རེད། དེ་ཡིན་ཙང་དེ་ནི་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། བཀའ་འདྲི་ཞུས་ནས་མིང་དེ་འདྲ་ཅིག་བཏགས་ན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་ཡ་དེ་མིང་དེ་དེ་བཏགས་ན། དེ་རེད། དེ་ག་ནང་བཞིན་གྱི་ཐ་ན་པའི། ཕྱིས་སུ་རྒྱ་གར་ནང་སླེབས་པའི་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་ག་ས་བཀའ་གནང་སྟེ་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་དེ་ཚོ་དཔེ་ཧ་ཅང་གི་གལ་གནད་ཆེན་པོ་རེད་ཟེར་ཙང་ལོ་རྒྱུས་དེ་ཚོ་འབྲི་དགོས་རེད་ཟེར་ལས་བྱེད་དེ་ཚོ་ལ་བཀའ་གནང་། བཀའ་གནང་བ་མ་ཟད་པའི་གི་ཡི་གེ་འབྲི་མཁན་ཡན་ཆད་ཨ་ནི་དཔེ། དགའ་བཞི་ལྷོ་པ་དགེ་བཤེས་ཆབ་མདོ་དགེ་བཤེས་ཡེ་ཤེས་འཕེལ་རྒྱས་ཁོ་རང་ཆེད་མངགས་སྐྱབས་རྗེ་རིན་པོ་ཆེ་གིས་བཏང་ནས་ཨ་ནི་དཔེ་འདི་ཚོ་ཟིན་བྲིས་བརྒྱབ་ཡ་ལ་སོགས་པ་དེ་འདྲའི་ག་ཚོད་དང་ག་ཚོད་ཞིག་པ་གྲངས་ལས་འདས་པ་ཞིག་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ད་འདི་ནང་ལོགས་ལ་ངས་ཁ་ཚ་ད་དུས་ག་ལ་གི་ཀརྨ་པ་དང་ས་སྐྱ་གོང་མ་དང་རྒྱལ་བ་རིན་པོ་ཆེ་དང་དེ་འདྲ་མང་པོ་བཞག་དང་འདི་ཚོ་དྲངས་ཏེ་དེ་རིང་ཁ་སང་སྐུ་སུ་ཕུད་པའི་ལས་བྱེད་འདི་ཚོ་ལ་པེ་ཤག་འདྲ་ཞིག་སྤྲད་དགོས་ཡོད་ནས་མ་གཏོགས་སུ་བྱས་པའི་བ་ད་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སོགས་ལོ་རྒྱུས་དེ་ལ་འདི་ཚོ་བླ་མ་འདི་ཚོ་འབྲེལ་བ་རྩ་ནས་ཡོད་མ་རེད་ད། དངོས་གནས་དྲང་གནས་ཀྱི་མེད་དུ་མི་རུང་བ་དེ་ད་མགོན་པོ་བཀྲ་ཤིས་དེ་མ་ཡིན་པ་ཡིན་ཅེས། བྱས་ཙང་དེ་ཡིན་ཙང་ཨ་ནི་སྐྱབས་རྗེ་རིན་པོ་ཆེའི་སྐུ་པར་དེ་ངེས་པར་བཞག་དགོས་ཡ་ཅིག་རེད། དེ་ངས་ག་ཟེར་དགོས་རེད་ཤག་སྐད་ཆ་བཤད་པ་ཡིན་མ་གཏོགས་གཞན་སྐོར་ཞིག་རྩ་ནས་མེད། ང་འདྲ་པོ་ཅིག་ལ་ཆ་བཞག་ན་གཞན་སྐོར་བཤད་དགོས་ཡ་གི་རྒྱུ་མཚན་གང་ཡོད་མ་ག་རེ་ཟེར་ན་ཡང་ཅིག་ཅིག་ཡོད་ར། ང་ཚོ་སྐྱབས་རྗེ་རིན་པོ་ཆེ་གིས་ང་ཚོ་སོ་ཀྱི་གསུང་ཆོས་ཞུ་ཡ་དང་ཞལ་འདི་ག་ཚོད་གསུང་ཐུབ་ཡ་ཕ་ཡི་ཞལ་ཙམ་ཙམ་འཇིག་མི་ནུས་ཀྱི་དེ་འདྲས་ཀྱི་མི་གསར་པ་ཆགས་བསྡད་པ་བྱས་ཙང་དེ་འདྲས་ཡིན་ཙང་། དངོས་གནས་ཀྱི་ང་ཚོ་གི་ཅིག་འཛམ་བུ་གླིང་གི་འགྲོ་སྟངས་ཀྱི་ཆ་ལ་བཤད་ན་ང་ཚོ་དེང་དུས་ཀྱི་ཡ་རབས་སྤྱོད་བཟང་གང་ཅིའི་གི་ཐོག་ལ་ད་ལོ་རྒྱུས་ཀྱི་ཐོག་ལ་ཆ་བཞག་ན་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཀྱི་བཤད་དགོས་བྱུང་ན་སྐྱབས་རྗེ་རིན་པོ་ཆེ་གི་བཀའ་གནང་ནས་བཟུང་སྟེ་དེ་ནས་མ་ འོ་ད་འགོ་བཙུགས་ཡས་ཅིག་རེད་མ་གཏོགས་དེ་ལས་གཞན་ཐོས་པ་ཞེ་པོ་ཞིག་ཤེས་འོང་ཡ་སུ་ག་ཡོད་མ་རེད། བྱས་ཙང་དེ་ཡིན་ཙང་འོ་དེ་ངེད་ཀྱིས་ངེས་པར་དུ་ཨ་ནི། ག་རེ་ཟེར་དགོས་རེད། ད་ཅིག་འབད་དགོས་ཟེར་ནས་མི་འདུག་དེ་འདྲའི་འདྲ་པོ་ཡིན་རེད་བ། འོ་དངོས་གནས་དྲང་གནས་དེ་འདྲའི་ཅིག་དྲང་པོ་དྲང་བཞག་ཅིག་བཤད་དགོས་ཀྱི་ཡོད་ན་ང་ཚོ་ལོ་རྒྱུས་ཁོ་ར་གཞི་བཞག་ནས་དེ་འདྲའི་ཅིག་གནང་དགོས་ཀྱི་འདུག་དེ་ནས་དེ་རིང་ཁ་སང་ལས་བྱེད་ཁ་ཤས་ཅིག་ལ་ཨ་ནི་པེ་ཤག་འདྲ་པོ་དང་ཞལ་འདེབས་འདྲ་པོ་དེ་འདྲའི་འདང་ངེས་དེ་ཡོད་པའི་རྒྱུ་མཚན་གཅིག་གིས་ཡང་ན་ལས་བྱེད་དེ་ཚོ་དགའ་པོ་ཡོད་པའི་ཁ་ཤས་ཅིག་གི་རྒྱུ་མཚན་གཅིག་གིས། སྤྱི་པའི་གི་ཚོགས་པ་གལ་ཆེན་པོ་ལོ་རྒྱུས་རྒྱབ་ལྗོངས་ཡོད་པའི་ཚོགས་པ་གལ་ཆེན་པོ་དེ་འདྲས་ཅིག་དཔེར་ན་ད་ལྟ་ང་ཚོ་གི་རྡ་རམ་ས་གི་བོད་མིའི་སྒྲིག་འཛུགས་ཟེར་དགོས་ཡོད་ན་འདི་གི་ཁོ་རང་མ་ཆགས་གོང་ལ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་ཚོགས་པ་དེ་ཆགས་བསྡད་པ་རེད། བོད་དང་རྒྱ་ནག་གཉིས་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཅིག་བཤད་དགོས་བྱུང་ན་འགོ་དང་པོ་མདོ་ཁམས་ཆུ་བཞི་སྒང་དྲུག་དེ་མ་བརྩིས་ཀ་མེད་རེད། དེ་དགའ་མི་དགའ་དགའ་མ་དགའ་སྐད་ཆ་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲས་ཡིན་ཙང་འོ་ད་དེའི་ཐོག་ལ། ངས་དེ་ག་རེ་ཟེར་དགོས་རེད། ད་འབོད་སྐུལ་དུ་མ་སོང་དེ་ཞུ་གི་ཡིན། མི་དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པའི་གི་མི་མཁས་པ་ཤ་སྟག་གིས་ཤེས་ཀྱི་ཡོད་རེད། འདི་ཚོ་ང་རང་ཚོ་ངོས་ནས་ཡིན་ན་ཡང་འོ་ད་དེ་དངོས་གནས་ངེས་པ་རྙེད་པ་ཅིག་བྱེད་དགོས་ཀྱི་རེད་བསམ་པ་འོ་ད་ངས་དེ་འདྲའི་རེ་བ་ཅིག་ཞུ་མཁན་གྲོགས་སོང་། ད་རིང་འདིའི་ཐོག་ནས་རེད་བ། འོ་དེ་འདྲའི་རེ་བ་ཅིག་ཡིན།